གི་ཅི་དྲ་ཅི་ལངས་མང་གི་སོང་ད་ཤི་འགྲོ་རེད་ལེ། དེ་བཟོ་ད་དྲ་ཅི་མི་ལངས་ཁོ་རེ་ཀར་ཆུ་ཅི་དྲིན་ག་སེ་གི་ན་སེ་ལོ་མ་ཁ་དེ་དེ་གི་རིག་གནས་ཅི་སོང་གི་ད་ད་ནི་དགེ་རྒན་གི་དཔེ་ལྟ་ས་ཡང་མི་དགའ་ནི་ཐད་ཀར་ད་དེ་བཟོ་འགྲོ་རེད་ལེ། བཀའ་དྲིན་ཆེ། ཁ་དྲོ་ཚེ་རིང་ལགས་ཀྱི་རྒྱལ་མ་བ་བཀའ་དྲིན་ཆེ། ཨ་བྱ་བ་ལང་འགྲོ། དེ་ནས། དེ་བཟོ་ཡི་ད་རེད། སྤྱིར་འདི་རུ་ཅི་ཡོད་མ་རེད། དེ་བཟོ་ཡི་ད་རེད། དེ་ནས་བུ་དེ་ནི་སེམས་བཟང་པོ་དྲང་མོ་བྱོས་སོ། ཧ་ལས་པ་སེམས་བཟང་པོ་བྱོས་སོ། དེ་ཁོ་ཚུལ་གཅིག་ལྟ་ཡི་ད་རེད། ད་ལྟ་བུ་མོ་དེ་རིགས་སུ་ཅིག་དྲི་རྒྱུ་འདྲ་ལངས་སོ་མང་གི་སོང་ཅིག་ཕི་ཅིག་ལྟ་ཡི་ད་རེད། ཡང་ཕ་རྒྱ་ནས་བི་ཤི་ཁ་ཤས་རེད་ཅིག་དྲི་འདྲ་ཤེས་སུ་མེད། ད་བི་ཤི་ཟེར་ན་ད་ལོ་ཆེན་པོ་རེད་ཚར་རེད། ལོ་ཅི་ཟེར་གི་15་16་17་ཆེན་ད་ད་ཕོ་གསར་མོ་གསར་ད་ད་ཟེར་གི་རེད་ལེ་ཡ། ད་དེ་རིགས་ད་ད་རེད། དེ་ནས་ད་ད་བཟོ་ཡི་ད་རེད། དེ་ནས་ཁོ་གི་བསམ་བློ་གཏོང་དེ་ད་ཁོ་གི་སྔ་མ་དྲི་ཚར་སོང་། དེ་སྔ་མ་ཡི་གེ་བྲིས་ནས་ཅིག་མོ་གི་རྟགས་མཚན་འདྲ་ཞིག་ན་ཅིག་མོ་ས་ཚུལ་སྨན་ཅིག་བཟོས་ཨེ་དེ་སོང་ཟིན་འདྲ་རེད། དེ་ཟེར་ཟེར་ཨ་ཡི་གེ། ད་ཅི་ཟེར་དགོས་རེད་གོ། ཁོ་གི་ད་འདི་འདྲ་བྲིས་འདི་འདྲ་བྲིས་ཟེར་ཧ་ཁ་འདྲ་ཅིག་ད་ཁོ་གི་ཤེས་ཚད་ཚང་མ་ད་ཚུལ་ད་དེ་ནོ་དྲི་བ་དྲིས་ལན་འདྲ་ཅི་བཀོད་འོ་ན་འདི་བྲིས་ཆེན་པོ་ཟེར་ཧ་ཁ་ནས་ཁོ་གི་ཅིག་བྲིས་ནས་མོ་ས་ཚུལ་འདི་ཚོ་སྨན་ཅིག་བཟོས་ཨེ་དེ་སོང་འདྲ་རེད། དེ་ཟེར་ཟེར་ཡི་གེ་འདི་ཚུལ་རལ་བྲིས་འོང་འདྲ་ལེ། དེ་སྔ་མ་ལ་དེ་ནས་དགེ་རྒན་ནང་ཚང་མ་ད་ཡོང་ནི་མི་ལྟ་མི་གི་ལྟ་ཟེར་འགྲོ་མི་འགྲོ་དུ་བཟོ་འོང་ད་རེད། དེ་ནས་དེ་གི་ཕན་ཐབས་དེ་མ་རེད་ཟེར་ཟེར། དེ་ཕན་ཐབས་མི་བདེ་འོང་ད་རེད། དེ་མོ་ལ་ཐ་ཤལ་ཅི་མེད་ད་ཅི་དྲི་གི་འདུག་སོང་ཡ། ད་མ་ད་འདྲ་བཟོ་དུས་ད་དེ་བུ་དེ་ཕ་རྒྱ་ད་སོང་ལ་ཅིག་རོགས་པ་འདྲ་བཟོ་ཅིག་ཕན་ས་འདྲ་ཨ་ལང་ད་དེ་འདྲ་བཟོ་འདུག་སོང་ག་ཟེར་ཟེར། དེ་འདྲ་འདྲ་རེད་ཟེར། དེ་རྫ་རྫ་ང་ང་དེ་སྔ་མ་དེ་དེ་ནས་མ་ཚ་ཚ་པོ་རེད་ལ་མ་ཆེ། ཅི་ཟེར་དགོས་རེད། དེ་དེ་ནས་ཅི་ཅི་ཟེར་དགོས་རེད། ད་ཁོ་ཚོས་གློག་འཆི་དྲན་འདུག་སོ་སོ་གློག་དེའི་འགྲོ་ཅི་དེའི་སོང་ས་ཨ། གློག་དེའི་འགྲོ་ཡི་ད་རེད། ད་ཅི་རེད་གང་རེད་ཟེར་འོང་ད་རེད། ད་གློག་སྐུད་གཉིས་ཐུག་སོང་ས་ཟེར་ནས་དེ་ད་མ་རེད་ཟེར་འབའ་འོང་ན་ཤེས་ལ་མ་འཇུག་ལ་ལ་འགྲོ་གི་རེད་ཟེར་ནས་ཅི་དགེ་རྒན་ཚང་མ་ཚི་ཟི་གི་གི་འདྲ་རེད་འདུག་ཀ་ནས་མོ་གི་ད་ངུ་མའི་ལུག་འདྲ་འབའ་འོང་སོང་ན་སོང་དེའི་ད་འདི་ཚེ་ལ་ཕ་རྒྱ་བུ་དེ་གི་འདྲི་ཟུག་ཁོ་གི་ཡི་གེ་ཅི་བྲིས་ཡོད་ན་དེ་བྲིས་ནས་མོ་ས་ཕན་ཚ་འོ་ས། ཕན་ཚ་ཡི་ད་རེད། མོའི་ཕི་ཅི་ད་ཡི་ད་རེད། དེ་ནས་ཁོ་གི་ད་བཟོ་མོ་ན་ཕོང་གི་ལ་ཟེར་འོང་དེ་མོ་ཅི་ད་ཡི་ད་ངུ་མ་མོ་ཁོ་སོང་ཕོང་གི་ཟེར་ཟེར་ཨ་ཡི་གེ། དེ་བཟོ་ཡི་ད་ད་དགེ་རྒན་ནོ་གི་རི་ཡོད་མ་རེད་ལ་སྣེ་གཅིག་ཏུ་རི་ཡོད་མ་དེ་སྔ་མ་དེ་ལ་ཅི་ཟེར་དགོས་རེད། དེ་ནས་མོ་དེ་ཡི་གེ་དེ་ཡོད་ལན་ཅིག་ད་ཡི་ད་རེད། དེ་ནས་ད་མོ་གི་མི་ཤེས་རྒྱུ་ནོ་ཅི་དྲག་གི་སོང་ཡི་ད་རེད། ཚང་མ་ཡོང་མ་ད་ད་དེ་ནོ་འདི་འདིར་བྲིས་འདི་འདིར་བྲིས་ཟེར་ནས་ཡི་གེ་རྒྱག་ཡིན་གི་ཟེར་ཟེར། དེ་མོ་གི་ད་དེ་ག་ལ་གང་ས་ཞིག་བྲིས་ཚར་ལེ། ད་དེ་མཐའ་མདའ་ཅི་ཟེར་དགོས་དེ་མདའ་ནི་མི་ཐོན་འགྲོ་ཡི་ད་རེད། དེ་ནས་ཧ་ལས་པ་གི་ད་ཡི་གེ་ཡག་པོ་དྲང་མོ་ཞིག་བྲིས་ཐུབ་སོང་ཟེར། བྲིས་ས་གང་གང་བྲིས་ཐུབ་སོང་ཟེར་ཨ་ཉག་མེ། ད་བྲིས་ཐུབ་སོང་ཟེར། ད་བྲིས་ཚར་བའི་རྗེས་ནས་དེ་ནས་ད་གི་ད་དེ་འདྲ་བསྡད་དེ་བཀའ་དྲིན་ཆེ། དོལ་གྱི་དཔའ་མོ་འཛིན་ཅི་འཛིན་གོ་བཀའ་དྲིན་ཆེ། སྐྱ་རེངས་དང་པོ་ཚེ་རིང་ཁ་དྲོ། བྱ་བ་ལམ་འགྲོ་ཁྱེད་རྣམ་པ་བཀའ་དྲིན་ཆེ། ཨ་ལགས་ཀྱི་རྗེ་མི་རྣམ་པ་བཀའ་དྲིན་ཆེ། དེ་གི་ད་ཟེར་བ་ད་རེད། དེ་ནས་དེ་སྔ་མ་ད་ད་ཡི་གེ་ཚང་མ་བྲིས་ཚར། ད་དགེ་རྒན་ནོ་ཚང་མ་གི་ཡི་གེ་ཡག་ཐུབ་ཤིག་ཟེར་བ་མ་ལེ། དེ་སྔ་མ་དེ་དེ་ནས་ཡི་གེ་ཡག་དེ་སོང་ཟེར། དེ་ནས་ཡག་ཡི་གེ་ཡག་དེ་འགྲོ་ད་རེད། དེ་ནས་ཚང་མ་ད་ཡི་གེ་ཚུར་རེ་འོང་ད་རེད། ད་ཁྱེད་ཚོ་ཅི་འདྲའི་རིང་གི་རྒྱུན་འཕྲོད་གི་དང་མང་གི་ཚང་མ་ཁོང་ཚོ་གི་ད་རེད། དེ་ནས་ད་ག་འདྲ་རྒྱུན་འཕྲོད་ཡོད་མ་རེད། འོ་ན་ད་ད་རེད་ཅི་ཟེར་དགོས་རེད། ས་ཆ་ཐག་རིང་ས་ལ་ད་ཅི་ཟེར་དགོས་ཡུལ་སྐོར་གྲོང་ཁྱེར་ཟེར་གི་ན་འདྲ། གནས་རི་ལྗོངས་རྒྱུ་ཟེར་གི་ན་འདྲ། ད་གང་ད་ཅུང་ས་ཆ་ཐག་རིང་པོར་འཕྲོད་རེད། རྒྱུན་འཕྲོད་མི་འོང་ནམ་པ། དེ་འཕྲོད་མེད་མི་ནམ་པ་ད་ད་ཤེས་འོ་ལ་མ། ཟེར་ཟེར་ཨ། དེ་ནས་ཟེར་ཟེར་ད་ད་ཡག་སྤྲད་ད་ཟེར་བ་ཟེར་གི། དེ་ནས་ད་ཁོ་ཚོས་ད་མི་གཅིག་འགྲོ་མ་ལེ། མི་གཅིག་འགྲོ་ཡི་ད་རེད། ད་མོས་ཀྱི་བཀའ་དྲིན་ཆེ་ཟེར་ས་ལང་མ་ཟེར་ཟེར་ད་ཉིན་མོ་རེད། དེ་ནས་བཀའ་དྲིན་ཆེ་ཁ་དྲོ་ཚེ་རིང་། ད་གི་ལགས་ཀྱི་རྗེ་མི་རྣམ་པ་བཀའ་དྲིན་ཆེ། སྙིང་ཁོང་རུས་པའི་གཏིང་ནས་ཁ་དྲོ་ཚེ་རིང་། ད་ང་ཁྱེད་ཚོ་སྤྲོ་མ་ལངས་ང་ནང་ཡིན་ན་ཁྱེད་འདྲ་ཅིག་བསྡད་འགལ་ཏེ་ཁ་སོ་ད་གི་ང་སྤྲང་མོ་ཀ་དེ་ཡ་ཡོང་། ད་ད་དེ་ཀ་ཟིག་གོང་ཐོག་ཏུ་ཕི་ཚུལ་ཀི་མ་ཐོ་ཨེ་ས་ནས་ཡི་གེ་བྲིས་ངེས་ཚོ། ད་ང་དང་རུ་དེ་ནང་སྤྲང་མོ་ཅིག་ང་ཁང་མི་ཁང་བཟོ་རྒྱུན་དུ་ཚེ་ད་ང་ཁ་འུ་སུའི་ལྷ་བཟོ་བུ་བུ་མོ་གཉིས་ཤ་ཁྲ་དྲོ་ནས་ད་ཁ་ཚོ་མགོ་བཙུགས་ནས་ད་བར་དུ་དེ་ནས་ཉིན་མཚན་གཉིས་ཀ་དེ་ཡི་གེ་ཏག་ཏག་ལས་ཡི་ག་སོ་རེད། ཨ་ཁྱེད་རྣམ་པ་གི་ས་གནས་ད་ཁྱེད་རྣམ་པ་གི་ཡག་གི་ས་ད་དྲ། རྒྱ་ཡིག་མགོ་འཁྲི་བོད་ཡིག་མགོ་འཁྲི་སོ་རེད། ཁྱེད་ཚོ་གི་བྲི་ཤེས་མི་ཡོད་ཚོད་དུ་ད་ལྟ་ཀི་ཡོང་རྒྱུ་གཏན་འཁེལ་ཡིན། ངེད་ཚོ་གི་ཧ་ལམ་བྲི་ཚར་དེ་བྲི་མི་ཤེས་མི་ནོ་ད་ཐ་ཤེས་མ་ཚ་མང་གི་ཨ་རེད། མ་ཚ་མང་གི་མ་ཚ་མྱི་གི་ག་ཀ་གི་མི་འགྲོ་དུ་ལ་མ་ཚ་གོང་ཅི་ཟེར་ཀ་ལི་གོ་མ་ཚ་མི་རོ་རྒྱུ་དེ་འདྲ་རེད། དེ་གི་ནང་ཉི་མ་གཅིག་ལ་ཁྱེད་རྣམ་པ་ཤོག་ལ་ཕ་ཆེན་ངས་ཕི་ཐ་རྒྱུ་རེད་དྲན་འདི་ད་ད་རེས་ཤོག་ཀ་འདི་ལ་མ་ཐུབ་ན་ཟེར་གི་རེད་ལེ། དེ་འདྲ་རེད། ད་གི་ནང་ཡིན་ན་ཁྱེད་ར་དེ་འགལ་དེ་དགོངས་དག་ཤ་ཁྱེད་ཚོ་ལྷ་རིན་པོ་ཆེ་ངོ་མ་ཅན་གི་ཅི་རེད་འགྲོ་དུ་ལེ། དེ་རེད། ད་གི་དེ་སྔ་མ་དེ་ལ་དེ་ཟེར་དོ་ད་མོས་བཀའ་དྲིན་ཆེ་ཅི་ཟེར་ཤེས་ས་ལང་མ་དེ་ཟེར་ཟེར་ད་ཉིན་མོ་བོ་རེད། དེ་རེད་དེ་རེད། དེ་ནས་དེ་སྔ་མ་དེ་ནས་ཁོ་ཚོ་ཕི་ཅི་སོ་ས་ཕི་ཅི་ཚ་བ་ཅན་དེ་ཤི་ཉེ་པ་འདྲ་ཅི་ད་མི་ཆ་གྲོགས་དེ་མ་ལེ། ཆ་གྲོགས་དེ་དེ་ཚོ་ད་ད་སུ་རྒྱུན་འགྲོ་སུ་རྒྱུན་མི་འགྲོ་མང་ཟེར་ཆ་གྲོགས་ཅི་དེ་འོང་ད་རེད། དེ་ནས་ད་ད་བུ་དེ་ད་སློབ་མ་ཡོངས་སུ་རྫོགས་པ་མགོ་ནས་ཨང་དང་པོ་རེད་དེ་ཟེར་ས་ཨ་ད་ད་བུ་དེ། དེ་ཨང་དང་པོ་ཡིན་དུས་ཅི་ཟེར་དགོས་རེད། ད་ཨང་གཉིས་པ་ར་ཅི་དེ་ནས་ཡོངས་སུ་སློབ་མ་ཡོངས་སུ་རྫོགས་པ་ནང་ནས་ཨང་གཉིས་པ་ད་མོ་རི་རེད་དེ་འགའ་ཟེར་ཟེར། ད་དེ་བུ་དེ་གི་ཡི་གེ་བྲིས་ཏེ་ཡོད་ལ་མོ་གི་ག་ལ་གང་ཚ་ཅི་བྲིས་ཡོད་རེད་ལ་ཡ། དེ་འོ་འདྲི་འདྲི་དེ་འོ་སང་ག་ལེ། རེང་ཟེར་ཟེར་ཨང་གཉིས་པ་རེང་ཟེར། དེ་ནས་ཡ་གོང་ད་ཅུང་ད་ཨང་དང་རི་ད་སི་ཡོད་ན་ཡ་ཁྲི་ཟེར་སི་ཟེར་ཟེར་སི་ཚ་བའི་རྗེས་ནས་དེ་ནས་ཉི་མ་ཁ་ཤས་ཚང་ནས་དེ་ནས་དགེ་རྒན་ནོ་དང་དེ་འུ་སུ་དེ་སློབ་མ་རྒྱུན་འཕྲོད་འགྲོ་ཚང་མ་ཡོང་མ་ད་ཅི་ཟེར་གོ་ད་མི་རྒྱ་ཡིག་འཕྲོད་རྒྱ་ཡིན་ཕིལ་དེ་ནང་འགྲོ་ནང་ཆི་ཐི་མ་དང་པོ་ཕ་སར་འཕྲོད་སོང་ས་ཨ། ད་ཨན་ཕི་དེ་ཅན་གོ་པེ་ཅིང་དུ་སང་ཧའེ་དུ་ཅི་ཟེར་འགྲོ་ས་མ་གལ་ད་དེ་བཞིན་ཕི་ཡུལ་སྐོར་གྲོང་ཁྱེར་དེ་ནས་ཕི་འཕྲོད་སོང་ས། ད་འགྲོ་མྱོང་ཡོད་མ་རེད་ལེ། དེ་དེ་ནས་ཕི་འཕྲོད་འགྲོ་དེ་མོ་ནར་ནང་འདུག་ཚ་ད་བཟོ་ཡི་ད་དེ་ངོ་མ་བཀའ་དྲིན་ཆེ་བོ་རེད་སང་བུ་མོ་དེ་ཡར་འགྲོ་ཆོག་སོ་ཧ་ལས་པ་བཀའ་དྲིན་ཆེ་བོ་ང་ད་རེས་ ཅི་ཐེངས་མ་དང་པོ་འདི་གནང་རེ་གནང་དུས་ཀྱི་ལང་ཟིན་ད་ཡང་བཀའ་དྲིན་འདི་སུའི་བཀའ་དྲིན་ཡིན་ཟེར་ན་ད་ད་ལྟ་བུ་དེའི་བཀའ་དྲིན་རེད་ཟེར། རྫུན་མ་ང་ཤེས་རིག་ཡོན་ཏན་ཁས་ལེན་སྣེ་ཞིག་མ་ང་གི་འདྲ་ཞིག་འགའ་ཅི་ད་ངས་ག་འདི་དྲི་གི་མ་ཤེས་བསྡད་དོ་རེད། དེ་བུ་དེ་གི་རོགས་པ་ཟིག་འོང་ཟེར་ལེ། དེ་ཡིན་དུས་བཀའ་དྲིན་ཆེ་བོ་རེད། ད་མོས་དེ་ལ་བཀའ་དྲིན་ཆེ་ས་ལང་གི་སོང་བསྡད་ས་སོང་བསྡད་ས་ད་ནི་ད་ཁོ་ཚོ་ཡང་སློབ་མ་སློབ་མ་དགེ་རྒན་དགེ་རྒན་ཅིག་བཟོ་མི་ཚོ་འུ་ཚོ་བུ་མོ་བུ་མོ་དེ་ཤོག་ཅིག་བཟོ་འགྲོ་དེ་ནི་ད་བཀའ་དྲིན་ཆེ་ས་ལང་མ་རེད་ལེ། དེ་འདྲ་འདྲ་བཟོ་འདུག་ད་རེད། དེ་ནས་ཡང་ཅིག་ནང་འགྲིག་ཅིག་ས་ཀི་ནས་ཡང་འབའ་ཚེ་འདྲ་ཅིག་ཡང་ག་ཤེད་ཅིག་ལ་འགྲོ་སེ་འདྲ་ཅིག་བཙལ་ཡོང་ད་རེད། ཡང་ཚང་མ་མྱི་ཚང་མ་ཡར་ལོངས་ཅིག་ར་བའི་འདྲ་བཟོ་ག་ཤེད་འགྲོ་འགྲོ་གི་ད་ལེ། བཀའ་དྲིན་ཆེ་ཚང་མ་བཀའ་དྲིན་ཆེ། དེ་འདྲ་འདྲ་བཟོ་ས་ཅིག་ནི་བུ་དེ་ཡར་མོ་བ་ཟ་ཤོག་སྔ་ར་ཅིག་བཙལ་ཟེར་ཟེར། དེ་ནས་མོས་བཀའ་དྲིན་ཆེ་ཁ་དྲོ་ཚེ་རིང་ད་མོ་ད་རེ་ཅི་ཟེར་གོ་ནང་ནང་ཕ་གི་ལང་ཡིན་ད་ཡང་ཁྱོད་བཀའ་དྲིན་རེད་མ་གཏོགས་གི་མོ་ང་རུ་གི་ཅི་ཟེར་གོ་དྲིན་དྲིན་གི་མེན་གྱི་ང་གི་ཤེས་དེ་ངོ་མ་སྙིང་ཁོང་རུས་པ་དང་ཁྱོད་བཀའ་དྲིན་ཆེ་རྫིས་སུ་བུ་ད་ལ་ཨ་ཟེར་གི་ལ་མ་ཟེར་གི་ལ་མ་ཤང་ལ་མ་རེད་ཤང་ལ་མ་རེད་རྫིས་སུ་བུ་དེ་གི་ད་རྫིས་ད་ཁ་རེ་ཟེར་ས་ལང་ཟེར་ད་མ་གཏོགས་གི་སྣེ་གཅིག་ད་ཟེར་ས་མ་ལང་ཟེར་དེ་ཟེར་ས་མ་ལང་དུས་ད་ཁོ་ཚོས་ད། ས་ཆ་ག་ན་འགྲོ་དགོས་སོང་ན། ཁ་སོང་ཟེར་ཡ་ད་ག་ཡི་གོ་མ་ཁ་ཡ་ད་ཧ་ལས་པ་ཤོད་དེ་ཟེར་ཟེར་ངོ་མ་ཅན་གི་ད་རེས་མ་གཏོགས་འགྲོ་མྱོང་ལ་མ་དེ་འདྲའི་ས་ཐག་རིང་པོ་དེ་ནང་ནང་འདྲི་ཟེར་དེ་ཚ་པོ་ཤོད་ནོ་ཤར་སི་དོ་ས་ཡིན་ན་དེ་འདྲའི་བཟོ་ག་ཡི་གོ་མ་འགྲོ་གྲང་མོ་ཤོད་ཟེར་དེ་ཡིན་ན་ཡང་བུ་དེ་ད་དེ་མ་གཏོགས་མི་བཀའ་དྲིན་ཆེ་ཟེར་ས་མ་གཏོགས་གི་དེ་མ་ཚ་མུ་མཐུད་ཟེར་ཟེར་ཨ། མུ་མཐུད་ཟེར་ཟེར། མུ་མཐུད་ད་ཟེར་ཟེར་དེ་མུ་མཐུད་འོན་ཏེ་རེད། དེ་ནས་མུ་དག་ཅི་ཟིན་དུ་ཟིན་མེད་དག་ཁོ་ཚོ་གི་ད་ག་ཡི་གོ་མ་ཅི་ལྟད་མོ་ལྟ་གི་སོང་ན་དེའི་ཉི་མ་ཁ་ཤས་ད་ཐོག་ན་ཐོག་ད་སློབ་མ་མང་པོ་ཅིག་ཡོད་སང་གི་དེ་ནས་དགེ་རྒན་དགེ་རྒན་ཁ་ཁ་ཁ་རེ་འགྲོ་སོང་ཟག་ད་ཁོ་ཚོ་ག་ནས་བཙལ་འོང་ན་ད་སོང་ཤུགས་ཅིག་བཟོ་ཨུ་ཟུ་ཨུ་ཟུ་ད་སོང་ཤུགས་ཅིག་བཟོ་འགྲོ་དེ་ཐུག་མ་རེད་ལེ། དེ་འདྲ་དེ་འདྲ་བཟོས་ནས་ག་ཡི་གོ་མ་སྐོར་ར་བཟོས་ནས་དེ་མཇུག་མཐའ་ཚུར་འོང་རེ་ཧ་ལ་དེ་བུ་དོ་དོ་མ་ཐུག་ས་དེ་མ་ཐུག་ས་དེ་ནས་དེ་ནས་མོ་རི་ཚུར་བཙལ་འོང་ས་དེ་ནས་མོ་རི་ཚུར་བཙལ་འོང་ད་རེད་ད་དེ་ཚུར་བཙལ་ཚར་ད་རེད། དེ་ནས་དེ་སློབ་གྲྭ་དང་ནས་སོ་བཟོས་སོང་ས་ཨ། ནས་སོ་ཡུན་རིང་པོ་ཅིག་ལ་བཟོས་སོང་སྟེ་ནས་སོ་ཡུན་རིང་པོ་ཅིག་བཟོ་ཚར་བའི་རྗེས་ནས་དེ་ནས་ཡང་ཚུར་སློབ་གྲྭ་མཉམ་གཅིག་ཏུ་འཚོགས་ནས་ད་ལོ་མོ་བཅུ་རུ་བཅུ་དང་18ཚར་གྱི་རེད་ཡོད་ས་མ་ལ་ད་མི་ཤེས་ད་རེད་ཡོད་མ་ད་ལོ་ཅི་ཞིག་འཛིན་གི་དེ་ནི་ངས་ཧ་གོ་མ་ཐེ་ཨ། དགོངས་དག་ཤེས་གོང་ད་ཅུང་ད་འདོད་ཚུལ་དེ་དུས་དེ་ཅི་ཟེར་དགོས་རེད་གི་ད་བི་ཤི་མེམ་ཟེར་གི་རེད་ལེ། མོ་ས་མ་རེད་དོ་ད་ངེད་ཚོ་ཕ་ཡི་མོ་ས་མ་ཟེར་རེད། གོང་ད་ཅུང་ད་ཅི་ཟེར་དགོས་རེད་གོ། ད་བརྩེ་དུང་མགོ་ནས་སྐད་ཆ་བཤད་ན་བཤད་ཆུང་ད་དེ་འདྲ་རེད་དོ་ས་ཨ། ཡོང་ན་ལོ་18ཟེར་ཡོང་ན་ལོ་16ཟེར་ད་དེ་ཅི་ཟེར་དོ་ད་དེ་གཉིས་ན་ཁྱད་པར་དྲང་མོ་ཅི་མང་གི་ལེ། ད་དེ་ཅི་ཟེར་ད་འདྲ་ཅི་རེད་དོ་ཟེར་དེ་ནས་སློབ་གྲྭ་ཚུར་འཚོགས་འོང་ཟེར། དེ་སློབ་གྲྭ་ཚུར་འཚོགས་འོང་བའི་རྗེས་ནས་དེ་ནས་ཅི་ཟེར་དགོས་རེད་གོ། སློབ་གྲྭ་འཚོགས་ད་སློབ་མ་ཡོངས་སུ་བ་ཁོང་ཚོ་མཉམ་གཅིག་ཏུ་འགྲོ་འཚོགས་ད་བཟོ་ཡི་ད་ནས་དེ་ནས་ཅི་མོ་ལྟ་ཚུལ་འདྲ་ཞིག་ན་གཞན་གྱི་ལྟ་ཚུལ་འདྲ་ཅིག་མ་ཚ་མི་འདྲ་ཚེ་ཟེར་ཨ་ན་ཉུང་དུ་དུ་ད་ད་ཉིན་ཅིག་མ་འདྲ་པ་རེད། ད་ཉི་སུ་དུ་སེམས་ན་དེ་རེད་རིག་གནས་ཡོད་ཚ་དཔལ་འབྱོར་ཡོད་ཚ་དེ་ལ་ཅི་ལྟ་ལུས་འགྲོ་ལུས་ཅིག་ན་ངོ་མ་མ་འགྲོ་མ་འདྲ་པ་རེད་འགྲོ་རེད་ལ་ཡ། ད་ནི་འགའ་ཟེར་ཟེར། དེ་དེ་འདྲའི་བཟོ་མོ་སློབ་གྲྭ་ནང་བསྡད་ད་བཟོ་བཀའ་དྲིན་ཆེ་ཁ་དྲོ་ཚེ་རིང་ད་གི་ཁྱེད་རྣམ་པ་བཅར་རིན་དུ་མི་འདི་ལ་དོ་ཁུར་བཟོ་ག་རོ་ཨ། ཁོང་ལ་ཡང་ཅི་ཟེར་དགོས་རེད་གོ། དྲ་ལམ་སྟེང་ནས་བྱ་བ་སྒྲུབ་མི་ཨེ་ཡིན་མིན་མི་ཤེས་ག་དྲན་ཡིན་ན་ནི་ཁོང་ལ་ཡང་ཕན་ཐོགས་འགྲོ་རེད། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ་ཨ། བཀའ་དྲིན་ཆེ་ཨ། ཆེ་གི་ལགས་ཅེ་ཅེ་བཀའ་དྲིན་ཆེ། དེ་ག་དེ་བཟོ་ཐོན་རེད། དེ་ནས་དེ་ག་མ་འདི་བཟོས་ཟེར་ཟེར། དེ་ག་དེའི་སློབ་གྲྭ་འཚོགས་དེ་བཟོ་ད་དེ་ཅི་མོ་ལ་ཅི་ཚོང་ཡང་མ་ཅི་ཙག་གི་དོན་ལེན་ཡོད་པ་འདྲ་ཅི་གུས་ཞབས་ཡོད་པ་འདྲ་ད་ཚོང་མ་ཅི་ཡག་པོ་འདྲ་ཅི་དྲང་མོ་བཟོ་འདུག་དེ་ཟེར་ཟེར། ད་འདྲ་འདྲ་བཟོ་དེ་དེ་ནས་སློབ་གྲྭ་འཛིན་ཚོགས་དེ་བཟོ་ད་དེ་ནས་ད་ནས་བཟོ་ཁེ་འོང་མ་ལ་ཡང་སློབ་གྲྭ་རེ་ནས་བཟོ་ཁེ་འོང་ད་རེད། དེ་ནས་ཡང་འགྲོ་ད་ཆེ་བོ་རེད་ཚ་ད་ར་ཡང་སློབ་མ་ཆུང་ཆུང་ནང་ད་བཟོ་ནས་དགོས་སུ་མེད་ཙམ་སློབ་མ་ཆུང་ད་ད་ཡང་ཕྱི་རོ་ནས་སྒོ་ཕྱིར་འགྲོ་མི་ཆོག་རྒྱུ་ད་ད་དེ་འདྲ་དེ་འདྲ་ཡོད་ས་ད་ན་འུ་ཚོ་ད་ད་ཡང་ཡག་རྫི་ཆེ་བོ་ར་རེད་ཚ་ད་གི་ཅི་རུང་རུང་ཤེས་འདྲ་རྫི་ས་འགྲོ་ཆོག་བཟོ་ས་ཨ། དེ་ཡིན་དུས་དེ་ནས་ཁོང་ཚོ་བུ་མོ་ཁ་ཤས་ཀྱིས་ད་ང་ཚོས་ད་དེ་རིང་ཕྱི་པོ་དྲང་མོ་འགྲོ་ཟེར་ད་ནང་ཡིན་ན་སློབ་གྲྭ་ནང་གཟའ་དགོས་ཀྱི་བྱུང་འདུག་རེད། ད་ཡིན་དུས་ད་དེ་རིང་ཕྱི་པོ་འགྲོ་ཟེར་ཅིག་མོ་རྒྱལ་ཅིག་ཁ་ཡི་ལུང་ཟེར་འདྲ་ཅིག་རེད་སོང་ཆ་ཞིག་ཡོད་ས། དེ་ནས་ད་ང་ཚོས་ད་དེ་རིང་ཕྱི་པོ་འགྲོ་ཟེར་ནས་ཆང་ཁང་ནང་འགྲོ་ཟེར་ནས་ད་ཆང་ཁང་ནང་སོང་ཁོ་ཚོས་ད་བཟོས་ད་ན་མོ་གི་ཆང་ཟེར་དེ་སྔ་སྔ་མ་ལ་ཅི་མཐོང་མྱོང་མེད། ད་ད་ལྟ་ཅག་ཅི་མཐོང་གི་རེད་ཟེར་ད་ར་ཅིག་ཁ་ཐེ་མི་དེ་འདྲ་ཟིག་མི་གོ་མཐོང་ཁམ་བུ་གང་ཏོ་འདྲ་མཐོང་དེ་འདྲ་ཟིག་ཟིན་ཟེར་ཟེར། དེ་བཟོ་ཚར་རྗེས་ནས་དེ་སྔ་མ་དེ་ཅིག་དབུ་སྐྲ་འདྲ་བཅའ་དབུ་སྐྲ་འདྲ་བཅའ། ཅིག་གཉེར་གཉེར་ཅིག་ཡག་ལོང་ཟིག་འདྲ་རེད་ཚ་པོ་མ་འདྲ་རེད་ཟེར་ཟེར། ཅིག་ད་འོང་དེ་ར་ཅི་ཞིག་ཉིན་ཅིག་རེད་འགྲོ་ཡི་དེ་ར་མོ་རུ་ཁེར་མ་སྤུ་འདྲ་ཆ་ཞིག་འགའ་ཟེར་ཟེར། དེ་རྒྱག་དེ་མོ་རུ་བཙལ་ཟིག་འདྲ་རེད། མོའི་རོགས་པ་ནང་སྡོད་ཅིག་དེ་མེད་ཅིག་འདྲ་རེད། མོ་རུ་ཁེར་མ་ར་ལྷག་དེ་ཟེར་ཟེར་ཨ། ལྷག་དོ་ཡི་དེ་ར་དེ་སྔ་མ་མོ་ཕི་ཅིག་འགྲོ་ཡི་བཟོ་ཡི་དེ་ར་ཕ་རྒྱ་ད་ཉི་ཤ་མང་པོ་འགྲོ་འདུག་ཟེར་ཟེར། དེ་དྲག་ཅིག་མོ་ཅིག་ཅི་ཟེར་གོ་ད་བཟུང་ཅིག་འདྲ་བཟོ་འཕྲོག་ཅིག་འདྲ་བཟོ་ད་དེ་པོ་འདྲ་ཅིག་ཁ་དོ་འཕྲོག་ཅིག་འདྲ་བཟོ་ཡི་དེ་ར་ཨུ་ཚུ་དེ་པོ་ད་དྲག་འཕྲོག་འདྲ་མ་ཚུ་ད་པོ་འདྲ་ཡ་བ་འདྲ་རྒྱ་ཨ་ན་ཚུ་དོ་འདྲ་ཟེར། མོ་དེ་འདྲ་ཟེར་དུ་མོ་གི་ཅན་དེ་འདྲ་མ་ཤེས་དེ་འདྲ་རོགས་པ་འདྲ་རེད། དེ་རྒྱལ་ཚུལ་མྱོང་འདྲ་དེ་དེ་འདྲ་བཟོས་ཟིན་ཟེར་ཟེར། དེ་འདྲ་བཟོས་ཟིན་ན་དུས་དེར་ད་ཅི་ལྟ་འོང་དེར་མོ་རོགས་པ་ནང་འདུག་ཡི་མང་གི་ཟེར་ཟེར། མང་གི་ཟེར་ཟེར། དེ་སྔ་མ་དེ་ཅི་ད་ཚོང་མ་ཅི་ཞིག་ལོག་ཅི་རེད་ཟེར་ག་འདྲ་རྒྱལ་ཐུབ་ཟེར་ག་འདྲ་ད་གོང་ད་ཅི་ཚོང་མ་གི་རེད་འདྲ་རེད་ཟེར་ཟེར། རེད་འོང་དེར་ད་མོ་འགྲོ་དགོས་ས་འགྲོ་ཡི་བཟོ་འོང་དེར་དེ་ནས་མྱི་ཆ་ཞིག་ཕ་ནང་ཕི་ལོ་ར་ཅི་འདྲ་མི་འདྲ་བཟོ་འོང་དེར་ཅི་མྱི་གཉིས་སང་ཅིག་ཚུར་བདག་པོ་རྒྱལ་ཡོད་པ་འདྲ་བཟོ་ཨ་ན་ཚུར་ཤོག་ད་ཁྱོད་དེ་ནས་ཕེ་མ་འགྲོ་ཟེར་ག་འདྲ་བཟོ་མོ་ཚུར་བདག་པོ་འདྲ་རྒྱལ་འོང་དེར་ད་མོ་གི་ཁ་དྲོ་ཞིང་གི་བྲལ་རེད་ལ་ཡ་དེ་འདྲ་རྒྱལ་འགྲོ་ཟིག་ཡོད་པ་འདྲ་བཟོ་མོ་དེ་འདྲ་བཟོས་ཡིན་ཟེར་ཟེར། དེ་སྔ་མ་དེ་ལ་ད་ཨ་འདྲ་ཅིག་ཞག་ཅིག་ལྟ་ཡོང་དུས་ད་ཧ་ལས་པག་ཅི་ཟེར་དགོས་ར་ཕི། ག་ཡི་གོ་མ་རི་མོ་འདྲ་མི་འདྲ་ཕ་ག་ཟིག་ད་དེ་ནས་ཕི་ཨ་རང་ཐོག་ནས་མ་ཚ་ཁུ་ཚུ་ཁུ་ཚུ་ཡོད་ཅི་ཟེར་དགོས་ར་ཙུག་ཙུག་ར་འདུག་ཐུབ་མི་ཐུབ་དེ་འདྲའི་ཉེ་ཆ་རེ་འགའ་ཟེར་ཟེར་གོ། ད་ནས་ཕི་ཅི་ཟེར་དགོས་ནི་ལུས་པོ་ཆེན་པོ་ཅན་ཤ་རྡོ་མགྲིན་པ་ཡོད་མི་ཟེར་དགོས་ར་ཕི་ད་ཧ་ལས་པག་གི་ཉི་སྤྲང་མོ་འདྲ་ད་ད་འགའ་ཟེར་ཟེར་མི་བརྗོད་ལ། ག་ཟེར་ཟེར། ཨ་ཡི་ད་ལྟ་འདི་འདྲ་དུས་དུ་པ་ང་འདི་འདྲ་འཇིག་རྟེན་ཡག་པོ་འཇིག་རྟེན་བཟོ་ས་མོ་ད་འདི་འདྲ་ཅི་མ་བསྡད་ན་དགའ་དུ་དགོས་སང་དེ་ང་མོ་ཚུད་དུ་ཚུད་ནི་ཟེར་འགྲོ་ཞིག་བཟོ་ཡི་ཐ་ནས་མི་ངག་བཙལ་ས་ཨ་ད། མི་ངག་ཟེར་ད་ན་ཅི་ལྟ་འོང་ད་རེ་ངོ་མ་ཅན་ཡག་མི་ཅི་ལྟ་འོང་ད་ད་ཉི་རྩེད་མོ་རེ་རྒྱལ་བཙལ་འདུག་ཟེར་ཟེར་ཉི་ཧ་མ། ཧ་ལི་པ་ད་ཁ་ཡི་ལུང་ཟེར་ཅི་ལུས་སོང་ཟེར་ཅིག་གི་ཉི་ད་ད་ཉི་རྒྱལ་འགི་ཟེར་ཟེར། འགི་ཟེར་ཟེར་དེ་ནས་དུ་བའི་ནང་ཕི་ཅི་ལྟ་འོང་ད་རེ་ངུ་མི་དུ་བའི་ནང་ཉི་ནང་ཕི་ཤག་མ་འདྲ་རེད། ཨུ་སུ་ཏོ་དྲ་ཕི་བླ་ཆེན་པོ་རེད། བླ་ཆེན་པོ་འདྲ་ཅི་རེད་དེ་འདྲ་འདྲ་རེད་འདུག་ཟེར་ཟེར། དེ་འདྲ་འདྲ་རེད་ད་མོ་སྐྲག་ཟེར་བ་འདྲ་རེད་དེ་འདྲ་འདྲ་རེད་འདུག་བགྱིས་ནས་དེ་ང་ཕི་ཅི་ལྟ་ཡི་ད་རེ་བུ་ཉང་ཆུང་མ་ར་ཆ་ཤི་ཕ་རྒྱ་ཚིག་མོ་ཏི་རེ་འགའ་ཟེར་ཟེར། ཏི་རེ་ཟེར་ཅི་ད་འདྲ་རྗེ་ཨ་འདུ་ད་སང་ཟི་རེ་འགའ་ད་ན་མོ་གོ་ཡོང་དྲང་མོ་ཤེས་མ་དེ་ཟེར་ཟེར། ད་ཨ་ཟུ་ད་འདྲ་རྗེ་སྐྲག་ཟེར་བ་འདྲ་རེད་འགྲོ་བར་པ་ཅི། ད་དྲག་མོ་ཁྲོད་ནས་ད་ཉི་ཟླ་སང་གི་ཁྲོད་ཨ་དོ་ཡ་འགྲོ་ཞིག་བཟོ་འདུག་པའི་སྐབས་སུ་དེ་ང་མ་དེ་དེ་ནས་ཉེན་རྟོག་པ་བཙལ་ཟེར་ཟེར་ཨ། ཉེན་རྟོག་པ་བཙལ་འོང་ད་རེ་ཐད་ཀར་དེ་ཅི་ཟེར་དགོས་རེད་ད་ད་དེ་པ་ད་དྲལ་ཅི་ཞིག་ཉན་རྩིས་དེ་ནས་ད་ཡིབ་དེ་ཟེར་ཟེར་ཁ་ཤས། དེ་འགྲོ་ད་རེ་མོ་ཁེར་མ་དེ་ལྷག་འོང་ད་དེ་ཕ་རྒྱ་བུ་བཟང་པོ་མ་ར་ཕི་ལྟ་འདི་ཟ་བུ་ཆ་ཞིག་འགའ་ཟེར་འདི་དེ་ནང་བུ་ཚུ་བཙལ་འོང་མཆོག་པ་མཆོག་པ་མཆོག་པ་ཨ་ན་ཚུ་ཤོག་ཟེར་མོ་ལབ་པ་བཟང་ད་ཟེར་ཟེར་མོ་ཕི་ཁྲོད་ཟེར་དེ་འོ་ཡ་ཟེར་དེ་དྲ་རྒྱལ་གྱི་འགྲོ་ད་རེ། ཁྱོད་མི་ཤེས་ད་ལས་ཟེར། ཁྱོད་ད་དྲ་ཉེ་ད་དྲ་སུ་ཡིན་ཨེ་ཤེས་ད་ཁྱོད། ཅི་ཟེར་དགོས་རེད་གོ་ད་ད་དྲ་ད་འདི་ནི། ད་འདི་ར་ས་ནི་ཉེ་སྐད་གྲགས་ཆེ་གི་ན་ད་དྲ་ཡི་སྐད་གྲགས་ཆེ་ཤོར་མ། ཁ་ཡི་ལུང་ཟེར་ཆེ་གི་ན་ད་དྲ་ཡི་ཁ་ཡི་ལུང་ཟེར་ཆེ་ཤོར་མ། ཁྱོད་ད་དྲ་རྒྱ་ཅི་སོང་ད་ད་ཁྱོད་ཉི་མ་ད་རུ་ཚ་རེད་ཟེར་ཟེར། ད་མོ་གོ་ནང་གི་དེ་ན་གོ་གོང་ད་ཁྱོད་ད་ཁྱོད་མོ་སེ་ད་ཁྱོད་ཨ་འགྲོ་མི་ཤེས་ད་གོང་ད་ཁྱོད་མོ་བཙན་དབང་གི་འུ་འགྲོ་སོང་ཟེར་ཅི་མོ་ང་རུ་གོ་ཤེས་ཟེར་ཟེར་ཨ། ཤི་ཡན་རེད་ཟེར། ད་གན་དེ་ན་བི་ད་བཟུང་ལུགས་ད་ཁྲོད་ལུགས་ད་ད་གན་དེ་ན་བི་ཉི་རྩེ་མོ་ད་ད་འགི་ཟེར་ཟེར། དེ་བཟོ་བ་ད་རེད། དེ་ནས་ཁྱོད་འདི་དྲ་རྒྱུར་འགྲོ་ཉན་ལ་མ། ཁོང་ཚོ་ཐད་ཀ་དེ་ཁོང་ཚོ་ཨར་ཉི་ཆ་ཤི་ཡོད་རེད། དེ་ན་ཁོང་ཚོ་འོང་གི་ན་འོང་ཕུལ་མ་ཟེར་ཟེར། མ་ཚད་ཉི་གཅིག་དོ་ད་འོང་ལ་མ་རེད་ཟེར་ཟེར། ཉི་ཁེར་མ་གཅིག་དོ་ད་ཁོང་སང་གི་འོང་ལ་མ་རེད། དེ་ཡིན་དུས་དེ་ནས་ཁོས་ཅི་ཟེར་གོ་ཉེན་རྟོག་པ་ལ་བརྡ་རྒྱག་ནས་ཁོས་དེ་འདྲ་བཟོས་ཟིན། དེ་ཡིན་དུས་ཅི་ཟེར་གོ་ཁྱོད་ད་དྲ་རྒྱུར་མ་འགྲོ་དུ་མ་ཁྱོད་མ་ཚད་ལས་ལོ་ཟི་རེད་མ་ཟེར་ཟེར། དེ་ནས་ཨོ་ཡ། བཀའ་དྲིན་ཆེ་ཁ་དྲོ་ཚེ་རིང་ཟེར་ཟེར་ཟེར་མོ། དེ་ཟེར་འོང་ད་རེད། དེ་ནི་ད་ཁྱོད་སློབ་གྲྭ་ག་ན་རེད། ཁོས་སློབ་གྲྭ་དགོས་པ་ཡག་ཤི་ཧུ་བཟོ། མ་ཚད་བུ་མོ་ཁེར་མ་ཨ་འདྲི་འགྲོ་འདི་ཉན་མ་རེད་ཟེར་མོ་དགོས་པ་བཟོ་དེ་ཟེར་ཟེར། དེ་མོ་དགོས་ང་ཁེར་མ་མེད། ང་རོགས་པ་ཁ་ཤས་ཤོད་ད་ནི་ད་ཅི་རེད་སོ་རེད་ཤེས་མ་དེ་གོང་ད་ཁྱོད་རོགས་པ་ཁ་ཤས་དོ་མེད་ཀྱི་རེད་ཚ་ཚ་ཟེར་ཟེར་ཟེར། ཡ་ཡ་ད་འགྲོ་ད་འགྲོ་ད་འགྲོ། ང་གཉིས་མཇུག་པ་འགྲོ་མ་གཏོགས་ཨུ་ཟུ་ད་དྲ་ཅི་ཤི་ཚ་སོང་དེ་ད་མ་ཚད་དོ་ད་བཟོ་ཕམ་ཅོ་ལེ་མ་རེད། ད་འགྲོ་དེ་ནི་ཁྱོད་སློབ་འོང་ནོ་ཡག་ཤི་ཟེར་ཟེར་པ་དེ་གི། ཅི་སོ་གོ་དུ་པ། བཀའ་དྲིན་ཆེ། དེ་གི་ཁྱེད་རྣམ་པ་གི་སྙིང་མ་ཨ་རུ་མི་རུ་གནས་ག་རོ་ཨ་གོ་དུ་སེམས་ཚོ་མ་གི་ཐེ་མོ་རེ་གང་རོ་ཆེ་ཨ། ཚེ་རིང་གི་ཚོ་བཀའ་དྲིན་ཆེ། བྱ་བ་ལམ་འགྲོ། དེ་གི་དོ་ཁུར་བཟོ་མི་ད་ལག་ཅི་རྒྱམ་རྣམ་པ་སྙིང་ཁོང་རུས་པ་བཏང་ནས་བཀའ་དྲིན་ཆེ་ཨ་ཁ་དྲོ། ད་རེད། དེ་གི་བཀའ་དྲིན་ཆེ། ཚེ་རིང་ལོ་རྒྱ་ད་ཁྱེད་གི་ལག་ཅི་མོ་རྒྱ་ཡི་བཀའ་དྲིན་ཆེ། བྱ་བ་ལམ་འགྲོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ཨ་ཡ་ཡ། དེ་འདྲི་འདྲ་ཟེར་ཡོང་ན་དགའ་ཙམ། ངས་འདི་རིང་པོ་ཅིག་བཤད་འདུག་ཁྱེད་ཚོ་སྙོབ་པོ་དེ་ག་དྲན་ཡོང་འདུག་གོ་རྡོ་ཅི་རིགས་ཅིག་གོ་རྒྱུ་མེད་མ། བཀའ་དྲིན་ཆེ། ཁ་དྲོ་ཚེ་རིང་ལག་ཅི་རྒྱམ་རྣམ་པ་བཀའ་དྲིན་ཆེ། ཚེ་རིང་ལོ་རྒྱ། ཐུགས་རྗེ་ཆེ་ཨ། ད་གི་ཁྱེད་རྣམ་པ་སྙིང་མ་འདྲི་གནས་ག་རུ་བཀའ་དྲིན་ཆེ། ད་ལག་ཅི་མང་པོ་ཁྱེད་རྣམ་པ་རྒྱལ་ག་སོང་སྙིང་ཁོང་རུས་པ་བཏང་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་ལྟ་ཟེར་ཟེར་དེ་དེ་ང་མ་དེ་ལ་ད་སློབ་ཁང་སྒོ་ལ་མོ་ཡག་ཤེས་ཟེར་ཟེར། དེ་སློབ་ཁང་སྒོ་ལ་ཡག་ཤེས་འགྲོ་ད་རེད། ད་སློབ་ཁང་སྒོ་བཙལ་ཚར་ད་རེད། ད་སློབ་གྲྭ་གི་སྒོ་ཅི་ཟེར་གོ་སྒོ་ཕྱེ་ཡ་མ་བརྒྱབ་ཚར་ཟེར་ཟེར། དེ་སྒོ་བརྒྱབ་ཚར་ད་ནང་ཐར་མ་རེད་ལ་ཡ། དེ་ནང་ལ་མི་ཐར་འོང་ད་རེད། ད་ཁར་ཅི་ཟེར་གོ་དོ་ཅི་ཟེར་གོ་དོ་འདྲ་ཟེར་ཟེར། དེ་ང་མ་དེ་བུ་དེ་ད་འགྲོ་འགྲོ་ད་ང་རྒྱུ་འགྲོ། ད་ཁྱོད་འདི་ནང་མ་ཐར་ནི་ཁྱོད་རུ་ཁེར་མ་མ་འགྲོ་ང་རྒྱུ་འགྲོ་ཟེར་ཟེར། དེ་མོ་གོ་ཡ་ཟེར། དེ་མོ་ཡི་ཅི་ཟོས་སོང་ཟེར། ད་ད་བུ་དེ་རྒྱལ། བུ་དེ་རྒྱལ་སོང་ད་བཟོ་ཡི་ད་རེད། དེ་ཁོ་གཉིས་མཉམ་པོ་བསྡད་སུ་འདྲ་འོང་ནོ། དེ་ནུ་མོ་འདྲ་མི་འདྲ་སྣེ་གཅིག་མ་རེད་ཟེར་ཨ། གོང་ད་ཁྱོད་བུ་ད་འུ་ཡ་འགྲོ་གྲོགས་མོ་ཁྱོད་སྣེ་གཅིག་ད་མ་བརྫིས་ཟེར། མོ་ཁྱོད་ཅིག་མ་རེད་ཟེར། ད་འདྲི་རེད་འགྲོ་ད་རེད། དེ་རྗེས་ནི་ད་ཁོ་གཉིས་ཁ་པར་འབྲེལ་བ་རེད་སོང་ཟེར། ད་ངོ་མ་བཀའ་དྲིན་ཆེ་བོ་རེད་ལས། མོ་བཟུང་ན་ངན་ན་མོ་ཅི་ཟེར་གོ་དེ་བུ་ད་མེ་ཧ་ཅི་ད་ནི་ད་100%་ད་ཉིན་ད་སང་ཡི་ང་ལྟོ་འོ་ན་མོ་ད་ཅི་ཟེར་འདྲི་སོ་ཅི་འགྲོ་ས་མང་དེ་བཙན་འོང་གི་འུ་ཐུ་འགྲོ་ཅི་100%་རེད་འགའ་ཟེར་ཟེར། མོ་གི་དེ་དེ་ན་གོ་ད་གན་དེ་ན་གོ་ད་མོ་ཤི་རེད་ལ་ཡ། བྱ་བ་འབྲི་གཏོང་དེ་ན་གོ་མོ་འགྲོ་ས་འགའ་ཟེར་ཟེར། ད་ནི་དེ་བེད་དག་ད་མོ་སོང་མེད་ལེ་མེད། ད་ཁོ་གཉིས་ཕི་ཚུན་འདྲ་ཤེས་ཁ་པར་འགྲོ་འདྲ་ཤེས་རེ་བཟོ། དེ་ནས་ཅི་ཟ་མ་འདྲ་ཟ་ས་མཉམ་པོ་འདྲ་སོང་། ཅི་ཞིག་ཉིན་ཉིན་བཟོ་ཕི་བཟོ་ཚུལ་བཟོ་ཉག་ཉིན་ཁོ་གཉིས་དགའ་ས་རེད་ཀྱག་སོང་ས་ཨ། ཁོ་གཉིས་དགའ་ས་རེད་འགྲོ་དེ་རེད། ད་དགའ་ས་རེད་མི་ཟེར་གི་ཧ་ལི་པ་དགའ་ས་འདི་ཆེན་པོ་དྲང་མོ་རེད་སོང་ས། དེ་ནས་དགའ་ས་འདི་ཆེན་པོ་དྲང་མོ་རེད་འགྲོ་དེ་རེད། ཡིན་ན་ཡང་དེ་བུ་ད་ཡང་ཐག་ཉེ་མོ་ཅིག་ནས་མེད་སོང་། ཡང་ཁོ་རུ་ཁོ་རུ་ཅི་ཟེར་གི་ར་ཡོ། ཡང་འདྲ་ཅིག་ཡོ་ཐག་རིང་ཅིག་ནས་ཡང་ཅི་ཟེར་གི་ད་གྲོང་ཚོ་ཅིག་གི་ནང་ནས་ཡང་ཁོ་རུ་ཁོ་རུ་དེའི་སློབ་གྲྭ་དེ་འོ་མོ་རུ་མོ་རུ་དེ་འོ་དེ་གཉིས་པ་ལས་ན་ཡང་ཡང་འདྲ་ཤེས་འོ་ས་ཨ། དཔེ་ག་ཧ་ཅི་དོ། དཀར་མཛེས་གི་ད་ཉ་ཤིང་ཧ་ཅི་དོ་ཅི་ཨུ་སུ་དོ་ད་ད་ཅེ་གི་འདྲ་སྡེ་དགེ་འདྲ་ཅིག་ཉ་ད་འདྲི་ཡིན་ཟེར། ད་རྫོང་ཁག་དེ་དེ་རེད་དོ་རེད་ལ་ཡང་དེ་སློབ་གྲྭ་ཁག་ཁག་ཁག་དེ་དོ་སོ། དེ་ནི་བཟོ་ག་སོ་ཁོ་རུ་ནི་བཟོ་ག་འོང་དེ་ཆ་འོང་སོ། མོ་རུ་ནི་བཟོ་ག་དེ་ཙེ་འོང་དེ་ཁོ་གཉིས་མཐུན་འགྲོ་མ་ལེ། དེ་ཁོ་གཉིས་མཐུན་འགྲོ་རྗེས་ནི་ད་ཧ་ལི་པ་ཁོ་གཉིས་སེམས་བསམ་པ་དྲང་མོ་མཐུན་སོང་སོ། སེམས་བསམ་པ་དྲང་མོ་མཐུན་འགྲོ་རྗེས་ནི་ཅི་རེད་སོང་ཟེར་ན། བཀའ་དྲིན་ཆེ། ཚང་མ་ཁ་དྲོ། དེ་ག་མདའ་ཡོང་ནོ་ཉི་ཟླ་1000་གྲངས་ཡིན་ག་ཁྱེད་རྣམ་པ་སྙིང་མ་མ་རེད། འབྱུང་འཕྲི་ནོ་ཉི་ཟླ་1000་གྲངས་སྙིང་མ་ཡོང་རེད་གནས་ག་རོ་ཨ། མདའ་ཡོང་ནོ་ཉི་ཟླ་700་གྲངས་ཡིན་ག་སྙིང་མ་15000་གྲངས་ཡིན་གནས་ཚ། བཀའ་དྲིན་ཆེ། དེ་ག་འབྱུང་འཕྲི་ནོ་ཡོད་རྣམ་པ་ཁྱེད་རྣམ་པ་ཤུགས་རྒྱས་ག་རོ་ཁ་དྲོ། དེ་ནས་ད་ཟེར་འོང་ད་རེད། ད་ཁོ་གཉིས་ཕི་ཚུ་ཅི་ཐང་ཅིན་ཐང་ཅིན་ཐང་འགྲོ་ད་ཉ་ཧ་གཉིས་ནང་ཡིན་ན་ཅི་ཟེར་གོ་སློབ་གྲྭ་ནས་སོ་བཟོས་བཟོ་དེ་ཁོ་གཉིས་མཉམ་གཅིག་ཏུ་འགྲོ་རྒྱུ་རེད། ད་རུང་མ་ཚད་པ་ཅི་ཟེར་གོ་རེད་གོ་ད་ནས་སོ་མ་བཟོས་ན་དེ་བུ་དེ་ནང་ཡིན་ན་ཁང་འདྲ་བསྡད་ཟེར་རེད། ད་ཅི་ཚ་པོ་འདྲ་ཅི་ཡོད་བསྡད་སོ། གང་ལྟར་ཀྱང་དེ་བུ་དེ་ཁང་བསྡད་ཟེར་ནས་ཡང་མོ་གི་ཁྱོད་ཅག་ཁང་བསྡད་ཟེར་སྐད་ཆ་ཅི་མ་རེད་ད། ཅི་དེ་རིགས་ཅི་ཐུག་ན་ཤེས་སོང་ན་དེ་རིགས་ལ་ཐུག་འདུག་འདྲ་ནང་ང་ལ་ཐུག་འདུག་ཟེར་ནང་ང་ལ་ཐུག་འདུག་འདྲ་ཅི། ད་ཁོ་གཉིས་ནང་ཡིན་ན་ཐུག་འདུག་འདྲ་དེ་འདྲ་འདྲ་རེད་བསྡད་སོ། དེ་ནས། དེ་བཟོ་ཡི་ད་རེད་པ་རེད་ནས་སོ་ཡིན་ཟེར་བཙལ་སྡོམ་རེད་པ་རེད་ནང་ཡིན་ན་བསྡད་སྡོམ་རེད་དེ་འདྲ་འདྲ་རེད་འདུག་ད་རེད། དེ་ནས་ཁོ་གཉིས་ཀ་ཧ་ལས་པ་ཕན་ཚུན་སེམས་དགའ་སོ། ཡིན་ན་ཡང་ཁོ་གཉིས་འགྲོ་སོང་གྲངས་མེད་ཆེ་ཟེར་ད་ཁྱེད་ཀྱི་རེད་ལས་མགྲོན་ཁང་དག་དག་ནང་འདུག་གི་རེད་ལས་ཁོ་གཉིས་ཟ་ཡིན་དང་མགྲོན་ཁང་དག་བཟོ་བུ་དེ་དག་ལ་ཕར་འགྲོ་དེ་ཟེར་ཟེར་ཨ། དེ་འདྲ་བཟོ་ཟེར་ཟེར། དེ་དེ་སྔ་མ་དེ་ད་ཕི་ཤེས་ཚུར་ཤེས་སྐད་ཆ་བཤད་དེ་བཟོ་ཡི་ད་རེད་ད་ཁོ་གཉིས་ཡུན་རིང་པོ་ར་ཅིག་བསྡད་སོ། ཡུན་རིང་དུམ་བུ་དུས་ལ་ནས་སོ་དུས་ནས་སོ་དུས་བཙལ་འོང་ཟེར་རྗེས་མ་ད་ཡང་དེ། ཁོང་ཚོ་གཅིག་རེད་ཨ་གཉིས་འདྲ་རེད་ཨ་དེ་རིགས་ཁོ་བཙལ་འདུག་ཟེར་འོང་། གཅིག་ནང་ཁོང་ཚོ་གཅིག་གཅིག་ར་རེད་དེ་ཨ་ཐག་ད་སྒམ་ཚུགས་གི་མ་རེད་ཨ་ཟེར་ནས་ཡང་བཙལ་འདུག་འདྲ་ད་དེ་འདྲ་དེ་འདྲ་བཟོ་ཡི་ད་རེད་ད་མི་གོ་ཧོ་ཅི་ཡིན་གང་ཡིན་ཤེར་ཤེར་རེད་ཅི་མ་རྫིས་མོ་ལ་ཐུག་ནས་དགའ་དེ་དེ་འདྲ་འདུག་འདུག་ད་རེད་ཕར་ཚུར་ཅི་བཤད་ཅི་བཤད་འོང་ད་རེད་ཉག་གཉིས་མ་ཚ་ཅི་ཟེར་དགོས་རེད་གོ་ད་ཉི་མ་གཅིག་ལ་མ་བྱས་ནས་ཁ་ཉག་གཅིག་གཅིག་འདུག་འོང་ད་རེད་ལ་ཉག་ཧ་བོ་ད་ཉི་ཤེས་སློབ་གྲྭ་ས་ནས་སྐྱིད་པོ་ཟིག་ཕོ་གོ་ས་ཨ། ཕོ་ཡོད་སོ་ད་ནི། ཅི་ཟེར་གོ་ར་ཁྱོད་ནང་ཡིན་ན་ཁྱེད་ཚོ་ས་ནས་སོ་ཡིན་ལས་ཚོགས་མ་གི་ལས་ཅི་རེད་ཟེར་མོ་གཅིག་དྲི་དུས་ད་ངས་ཁྱོད་སྐད་ཆ་དེ་མ་བཤད་ཟེར་ཟེར་ཨ། ག་ལ་ག་ལ་ཟེར་ག་ལ་མ་མེ་ཡོད་པ། ད་ཡོང་ནོ་ཡོང་ན་བ་ཀྲང་གོ་སི་འགོ་དོ་འགོ་སི་མང་སེམས་ཚོ་མ་ཐེ་མོ་རིག་ག་ད། ཀྲང་གོ་སི་ཨང་གི་འདི་ནི་གཅིག་ཀྲང་གོ་སི་ཟེར་ག་ནུས་སི་གོ་དེ་ཀྲང་གོ་སི་མང་སེམས་ཚོ་མ་ཐེ་མོ་རིག་ག་ད་འབྱུང་འགྲོ་ནོ་ཀྲང་གོ་སི་ཨང་གི། ང་མ་ཡོད་ཟེར་བ་ཡ་བ་ཡ། དེ་ནས་དེ་བཟོ་ཡི་ད་རེད་དེ་དེ་སྔ་མ་དེ་ལ། ངས་ཁྱོད་ལ་སྐད་ཆ་གསུངས་བསྡད་ཟེར་མ་གཏོགས་གི་ཁོ་སྔ་མ་ནས་གི་ད་ཕོ་ཚ་དེ་ཟེར་སློབ་གྲྭ་ནང་། སློབ་གྲྭ་ནང་ཕོ་ཟེར་རྒྱུ་མཚན་ཅི་རེད་ཟེར་དོ་ངོ་མའི་གུ་དུ་དེ་ད་ཁོ་རེ་ཅི་ཟེར་གོ་རང་ནས་བཟོ་ཡིན་དུས་ག་ཟེར་ནས་བཟོ་བཟོ་བསྡད་དེ་ན་དགེ་རྒན་ནོ་གོ་སྣེ་ཟེར་མ་རེད་ལ་ཡ། ཁོ་ག་ན་འགྲོ་སོང་ན་ཁོ་རེ་ཁོ་རེ་རུང་རེད་ནས་བཟོ་རེད་འགྲོ་ཆོག་རེད། ཉི་ཧོ་ནས་བཟོ་ཡིན་འདི་ལ་དེ་འོང་ནས་བཟོ་མེན་འདི་ལ་དེ་འོང་། ཅི་ཟེར་གོ་རེ་གོ་ཟུག་གི་ཚ་ག་ནང་གི་ད་འགྲོ་འདུག་ར་ཡོད་ལ་དེ་ཆེན་པོ་ངོ་མ་རེད་རེད་ནས་ཉི་ཧོ་མ་ཚ་ཡོད་འགྲོ་མ་མོ། དེ་བུ་མོ་དེ་ལ་ད་འདི་འདམ་པ་ཅིག་ཤོག་འགྲོ་ཡི་ད་རེད། དེ་ཏག་ཏག་ཀོ་རྒྱན་འགྲོ་འདུག་ཟེར་དེ་ནས་དགེ་རྒན་ནོ་སྤྲོ་ལོང་སོང་ཟེར། དེ་རི་ལ་ཅི་ཅི་ཟེར་བཟང་ཡིན་ལ་ནང་ང་ལ་ཅི་ཅི་ཟེར་བཟང་ཡིན་ལ་དེ་ཁྱེར་ཁྱེར་ད་ལང་འགྲོ་མ་རེད་ལ་ཡ། དེ་དེ་བཟོ་ཡི་ད་རེད་དེ་ནས་དགེ་རྒན་ནོ་ད་ཁྱོད་སློབ་གྲྭ་ཚོགས་མ་གི་ཟེར་ཕོ་འོང་ཟེར་ཉི་ཧོ། དེ་བུ་མོ་དེར་སྐད་ཆ་བཤད་ད་རེད་དེ་བུ་མོ་དེ་ཁྱོད་ནང་ཡིན་ན་ཁང་དེ་ཟེར་དེ་སྐད་ཆ་བཤད་འོང་ད་རེད་ཁོ་ནང་ཡིན་ན་ཁང་ཅི་ཁང་ལ་མ་དེ་ཁོ་ཁ་སྔ་མ་ནས་དེ་དགེ་རྒན་ནོ་ད་ཕོ་ཚ་དེ་ཟེར། སློབ་གྲྭ་ད་དུ་མེད་དུ་བཟང་ཏག་ཏག་ལ་དགོངས་པ་ཞུས་ཏེ་རྗེས་མ་ད་བཟང་ལ་གྱི་མང་གི་དགོངས་པ་ཞུ་མ་ཐུབ་དེ་ནས་དེ་ནས་ཁོ་ཕུབ་དེ་དེ་ཁོ་ཕུབ་སོང་ན་འགྱོད་པ་སྣེ་གཅིག་མེད་གང་ལྟར་ཀྱང་ཁྱོད་ཀྱི་སློབ་གྲྭ་ཡག་པོ་ཚུགས་དགོས་ད་ན་ཁོས་ཁྱོད་ཅི་ཟེར་གི་སློབ་གྲྭ་ཚུགས་ཚེ་དེ་ནས་ཕྱི་སོང་ནས་སོང་ནས་ཁོ་འདུག་ག་ཆོག་ཟེར་ནས་དེ་ནས་བུ་མོ་དེ་སློབ་གྲྭ་ཚུགས་ཀྱི་ཁོ་རུ་ཕྱི་སོང་འདུག་དེ་འདྲ་བསྡད་དེ་ཉག་ཧ། དེ་དེ་འདྲའི་འདུག་འདུག་ལྟར་ད་བུ་མོ་ཁོ་ཉག་ཧ་ལས་པ་ཐང་སང་དེ་འདྲ་མོ་སློབ་གྲྭ་ཚུགས་འདུག་དེ་མོ་རུ་འགྱོད་པ་དྲང་མོ་བྱས་སོང་། ཨོ་ཧོ་ད་ཁོ་གི་ཅི་ཟེར་གི་རུ་གོ་སློབ་གྲྭ་གི་མདུན་ལམ་ཤོར་ཟིན་འདྲ་ད་ད་ངུ་ཁུག་རེད་སང་ཅི། བུ་མོ་ཞིག་དང་ཤེས་པ་ཡོང་མོ་དྲང་ཡོད་སོ་མ་གཏོགས་ཁོ་དང་ལྟ་མ་རེད་ལ་སྣེ་གཅིག་ད། དེ་མོ་གི་ད་དྲན་ས་ཨ་ད་ང་ཁུག་རེད་ད་རེད་མ་དེ་སང་དེ་ས། དེ་ད་སང་སང་ག་དེ་ནི་མོ་སློབ་གྲྭ་སོང་དེ་ས་ད་ཁོ་རུ་ཤི་སོ་དེ་མོ་རུ་ནང་འདུག་ད་སོང་ད་རེད་དེ་ནི་སློབ་གྲྭ་བྲིས་ད་རེད་མོ་རུ་མི་ཚེ་ད་རེད་བཟོས་ས་ཨ། ད་ང་གཅིག་ཉུལ་ཏེ་ངས་ད་ངོ་མི་ཤེས་ད་ད་ག་མ་ལེན་གྱི་ཡིན་ཨ། དགོངས་དག་ཞུ། ད་རེད་དེ་ནས་ད་ཡིན་དུས་དེ་ལ་ད་བཟོ་ཡི་ད་རེད་དེ་ནས་ཅི་རེད་ཟེར་ད་རེད་དེ་ནས་འདི་རེད་སོང་སྐྱེན་གོ། དེ་འདྲའི་སོ་ཁོ་གཉིས་སློབ་གྲྭ་ཚུགས་དུས་ད་རེད་ད་པ་ཅི་པ་ཅི། བུ་དེ་དེ་འདྲའི་འདུག་དུས་ད་རེད་ད་ཁོ་ཁེར་མ་བརྒྱ་ཆ་100་ད་ཉེ་ཀོ་ཅི་འདུག་འདུག་འདུག་མེད་མ་ལེ། གྲོགས་པོ་འདྲ་འདྲ་དོ་མཉམ་དུ་འགྲོ་ད་བཟོ་ཡི་ད་རེད་ཁོ་རུ་ས་སློབ་གྲོགས་འདྲ་འདྲ་མི་བཙལ་འོང་ཟེར་ད་ཡང་ན་དེ་ཅི་རེད་བུ་ཐག་ཐག་ཡོད་ཟེར་ད་འདྲ་ཁོང་ཚོ་མཉམ་གཅིག་ཏུ་འགྲོ་ད་བཟོ་ཡི་ད་རེད་ད་ཅི་ཅི་ཟེར་གོ་ར་ཁ་ཡི་ལུང་ཟེར་རེད་ཅིག་མྱང་འདྲ་ཅིག་གང་ནས་ཅིག་ཐེ་ཅུ་རྗེ་ས་ལ་དེ་བུ་དེ་མ་རྗེ་ན་གོ་དེ་སྔ་ཁོ་སློབ་གྲྭ་ཚུགས་དེར་ཐེ་ཅུ་འདྲ་ཅི་རྗེ་མ་ཡིན་ན་ཡང་རོགས་པ་བུ་དེ་འདྲ་རྗེ་ཤི་དེ་དེའི་ཁྲོད་འགྲོ་དེ་ཡང་ཅི་རྩེད་མོ་འདྲ་རྩེ་ནས་ཡང་ཅི་འདྲ་ད་འདི་སོང་འདྲ་ཅི་ད་པ་རེ་ཅི་ཅི་ཟེར་གོ་ར་ད་ཆུང་ར་དུ་ཡང་ཅི་མཐོང་འདི་སོང་འདྲ་ད་ཚ་པོ་མ་འདྲ་བཟོས་ནས་ད་སོང་དེ་གོང་ད་ཅུང་ད་བརྟན་པོ་ཞིག་མེད་ཚ་དུས་ཉི་སུ་དུ་སེམས་ན། ཡག་འཕྲོད་དུས་ཡག་འཕྲོད་ཆུ་རེད་མི་འཕྲོད་དུས་མི་འཕྲོད་ཆུ་རེད་ལ་ཡ། དེ་འདྲའི་འགྲོ་དུས་ད་དེ་ནས་བུ་མོ་ལྷག་ཏུ་ད་འགྱོད་པ་བྱས་སོང་། ཨོ་ད་ཉན་སོང་། བཀའ་དྲིན་ཆེ་ཁ་དྲོ་ཚེ་རིང་ཅ་རིན་དུམ་བུ་ད་ཁྱེད་ཀྱི་ལག་ཆས་ཆེན་མོ་རྒྱག་ཡིག་དེ་བཀའ་དྲིན་ཆེ་ཐུགས་རྗེ་ཆེ། ད་གི་ཅ་རིན་དུམ་བུ་ཁྱེད་རྣམ་པ་དོ་ཁུར་བཟོ་ག་རུ་དྲ་རྩེ་མི་རེ་ཡིན་ན་ནི་ཕན་ཐོགས་འགྲོ་རེད་བཀའ་དྲིན་ཆེ། ང་ལག་ཆས་རྒྱག་བྱུང་དེ་དོ་ཁུར་བཟོ་ག་རུ་ཟེར་ལེ་མེད་ཨ་ད་ནི་ང་ཚོ་ཚང་མ་ཡོང་མ་ངའི་གཏམ་རྒྱུད་བཤད་དཀའ་བཟོ་ཚོར་ཁྱེད་ཚོ་གི་གཏམ་རྒྱུད་ཉང་ཧ་བཟོ་ཚོར་རེད་ཚང་མ་ཚ་བཟོ་ནི་ཁོ་གི་ལག་ཆས་རྒྱག་ཡོང་དུས་དེ་བཀའ་དྲིན་ཞུ་དགོས་དེ་ལས། དག་ཟེར་ལེ་ཡང་མ་གཏོགས་ང་ལག་ཆས་རྒྱག་ཁྱེད་ཚོ་དོ་ཁུར་བརྗོད་ཀྱི་འཛུལ་དུ་ན་ངས་ང་སྒོར་མོ་སྟོང་ཕྲག་ཆ་རེ་བཞེངས་ཟེར་མི་དགོས་ད་ངས་དེ་འདྲའི་མ་ཚ་བཟོ་སུ་མེད་ཨ་ངོ་མ་མེད། བཟོ་སུ་མེད་ཟེར་ན་ང་རྒྱུ་ཆེ་བོ་ཅི་མེད་ད་ནི་དེ་འདྲའི་བཟོས་ན་ཁྱེད་རྣམ་པ་གུས་ཞབས་མེད་མི་ཚང་འགྲོ་སོང་དེ་འདྲའི་བཟོ་སུ་མེད་ཟེར་དེ་ཡིན། དེ་རེད་བཀའ་དྲིན་ཆེ། དེ་ཡིན་དུས་དེ་ནས་དེ་རེད་སོང་ད་ངས་འགྱུར་བ་དྲང་བཤད་འོང་སོ་གོ་ཁྱེད་ཚོ་གི་སྙིང་མ་ཨ་རི་མར་གནས་ག་རོ་ཨ་ཁ་དྲོ་ཚེ་རིང་བཀའ་དྲིན་ཆེ། དེ་གི་དེ་ཟེར་དེ་རེད་དེ་ནས་ད་བུ་མོ་དེ་སོང་དོ་ད་ཅི་ཟེར་གི་ཆི་ཐི་མ་དུམ་བུ་ནི་ཅི་ཟེར་གི་རོ་སློབ་གྲྭ་ནང་ནས་ཕུ་ཟིག་ནི་ད་མོ་གུས་ཟེར་གི་ན་འདྲ། ཁོང་གཉིས་བརྩེ་བ་ཡོད་ཆེ་ཟེར་གི་འདྲ་དེ་ནང་ཁོ་གི་བརྩེ་བ་ཡོད་ཆེ་ནས་དེ་ནས་མོ་རུ་ནང་ནང་ཉི་མ་ཤི་སོང་ཁོ་གི་ཤི་སོང་ད་དེ་རི་ལ་ཐུག་གི་ནང་ང་ལ་ཐུག་གི་སོང་ནས་ཁོ་བསྡད་བསྡད་ཟེར་ད་མདོ་ཡང་ཤོར་འགྲོ་ལེན་གྱི་རེད་དེ་བརྩེ་བ་ཡང་ཆེ་འགྲོ་ལེན་གྱི་རེད་གང་ལྟར་ཀྱང་དེ་བསྡད་བསྡད་ཟེར་ད་གི་སློབ་གྲྭ་ནང་ཕུ་ཟིག་རེད། ད་ཡང་མོའི་ཆེད་དུ་ཅི་ཟེར་གོ་དེ་འདྲ་ཅིག་འདུག་འདུག་ད་རེད། ད་ཅི་འདུག་འདུག་འདུག་མེད་འོ་ད་རེད། ངའི་བུ་ཅང་མོ་ཅི་ན་ད་མོ་རུ་སློབ་གྲྭ་འདུག་འདུག་ཁོ་གི་ཡང་ལས་ཀ་ལས་དེ་ན་ཆུ་རེད། ད་ན་ཡང་ཅི་སྤྱི་གཏོང་ཅི་ཟེར་གོ་ར་གོ་ཉག་གཤིས་ཀ་འདྲ་ཞིག་ཡང་ཤི་རེ་ཨང་དང་པོ་མེད་ཚར་དུས་དེ་ཕའི་ཁྲི་ད་ཕའི་ཁྲག་ཆུང་མོ་ཡག་ཁྲི་ན་ཡག་ཁྲག་ཆུང་མོ་ཡིན་ཚར་དུས་དེ་བུ་ནང་རྒྱུ་འགྲོ་འདུག་ད་རེད། ཅི་ཁ་ཡིན་ཟེར་འདྲ་རེད། ད་ཆུང་རང་འདྲ་ཅིག་མཐོང་ཨ་དེ་འདྲ་འདྲ་བཟོ་ཅི་ཐད་ཅི་འདྲ་ཅིག་རྗེས་ཨེ་ཤི་ད་ད་དེ་འདྲ་འདྲ་རེད་འོང་སོ་ས་ཨ། དེ་དེ་འདྲ་འདྲ་རེད་འོང་ད་རེད། དེ་རེད་བུ་མོ་ད་ཡི་མ་ཡི་མ་མ་གཏོགས་མ་ཤེས་ས། ད་མོ་གཉིས་ཀ་སློབ་གྲྭ་ཚོགས་འདུག་གྲོང་ཤེས་མ་རེད་ལེ། དེ་ནས་སོ་ཀ་ག་ལེ་ག་ལེ་ཅིག་ལྟ་འོང་ད་རེད། དེ་ཁོ་དེ་འདྲ་འདྲ་རེད་ཅིག་བཟོ་འོང་སོ། དེ་ནས་མོ་གི་ད་ཁྱོད་དེ་འདྲ་མ་བཟོ་ཟེར། དེ་འདྲ་མ་བཟོ། ད་སློབ་གྲྭ་ཁྱོད་དེ་འདྲ་རེད་སོང་དེ་རེད། ད་ཡིན་དུས་ད་ཡང་ཁྱོད་སློབ་གྲྭ་རྒྱུན་སློབ་གྲྭ་ཕྱི་སོང་ཁྱོད་ང་སོང་དེ་འདྲ་འདུག་འདུག་ད་རེད། ཡང་ཁྱོད་ཅི་ཟེར་ཁ་ཡིན་ཟེར་གི་མྱང་རེད་ཅི་ཡང་དེ་འདྲ་རེད་ཟེར་གི། ད་ཡིན་དུས་ད་ཚང་མ་སུའི་ཆེད་དུ་རེད་ཟེར་ན་མོའི་ཆེད་དུ་རེད། མོ་ང་ཤེས་སུ་ཡོད་ཟེར། དེ་ཡིན་དུས་ད་ཅི་ཡིན་ན་ང་གཉིས་ཅི་ཟེར་གི་ཤོད་ན་བླ་མ་དཀོན་མཆོག་རེད། ཤོད་ན་མྱང་ཤོད་ཡིན། སྡུག་ན་མྱང་སྡུག་ཡིན། དེ་ཡིན་དུས་ད་མོ་གི་སློབ་གྲྭ་མི་ཚོགས་ཟེར། མོའི་སློབ་གྲྭ་ཚོགས་ཁྱོད་འདི་འདྲ་བསྡད་བསྡད་ན་ཁྱོད་ནང་ཉི་མ་གཅིག་ལ་ཡོང་ཅིག་ཁ་ཡིན་ལོང་ཟེར་དྲག་འགྲོ་མི་འདྲ། ད་དེ་འདྲ་རེད་འགྲོ་བསམ་གི། ད་ཡིན་དུས་དེ་ནས་ཁྱོད་ཅི་ཟེར་གི་ར་ངེད་ཚོ་ས་ཚུད་མ་པ་འོང་ན་ངེད་ཚོ་ས་ཚུད་འདུག་ཟེར། འོ་མ་ལོ་ཅི་ཞིག་མོ་ཕི་འགྲོ་གི་ཅི་ཡིན་ཕི་འགྲོ་ཅི་ཚོ་ད་ནི་མོ་གི་ཅི་ཡིན་ན་ཅི་ཡིན་ཤོད་ན་སྡུག་ན་ཉི་ཤ་ད་ང་གཉིས་ལས་ཡོང་དུ་སྐྱིད་པ་བཟོ་གི་མ་གཏོགས་གི་མི་རེད་དོ་ཟེར་ནས། དེ་རིང་བུ་མོ་དང་ཧ་ལས་པ་ད་གྲོང་པ་སྤྲང་མོ་ཡོད་ཟེར་ལེ་ངི་མི་ཨེ་ཡོད་ཁྱེད་ཚོ་དེ་ན། རྫུན་མ་དེ་མོ་རུ་མོ་རུ་སློབ་གྲྭ་ཚོགས་དུ་ཁོ་རུ་སྒོ་ཕྱི་སོ་སོང་བསྡད་བསྡད་ན་དེ་ན་དེ་ཕྱི་དང་བུ་མོ་ཤི་ཁ་ད་དང་ཡང་ངའི་བུ་མེད་ཐང་ཆད་ཐལ་ཟེར་ལེ་མེད་ཨ། བུ་ནང་སྡུག་དུ་ཟེར་ལེ་མེད། ད་ནི་བུ་ཡང་ཐུ་མོ་ཡོད་རེད། བུ་མོ་ཡང་སྡུག་མོ་ཡོད་རེད། ཚང་མ་འདྲ་འདྲ་རེད་ཨ། ཉི་རེ་བུ་སྡུག་ར་ཤེས་སོང་། ཉི་རེ་བུ་མོ་སྡུག་ར་ཤེས་སོང་། འདྲ་འདྲ་རེད། ད་ཚང་མ་དེ་ཡིན་དུས་དེ་དེ་ནས་མོ་གི་དེའི་ཅི་ཟེར་གོ་ར་གོ་ད་དཀའ་ལས་དཀའ་ཁག་དེ་ནས་མོའི་གུ་གི་ཡིན་གྱི་ད་ཚང་མ་མོ་གི་ངོས་འཛིན་བཟོ་ནས་དེ་ནས་མོ་གི་མི་ཤེས་ཡོང་རེད་ལེ་ཡ། བུ་མོ་འཇིགས་པ་རེད་ལེ། དེ་ཡིན་དུས་དེ་ནས་ད་ང་གཉིས་ཤོད་ན་བླ་མ་དཀོན་མཆོག་སྡུག་ན་སྔ་ཕྱི་ལས་ཡོང་རེད། དེ་ནས་ང་གཉིས་ཅི་ཟེར་གོ་ར་གོ་ད་མཉམ་གཅིག་ཏུ་ཅི་ཟེར་གོ་ར་འདུག་ཅི་བཟོ་ག་ཟེར་ནས་དེ་བུ་མོ་དེ་ཚུར་ཐག་བཅད་འོང་ད་རེད། ཨོ་ད་རེད་ཟེར་ཁོ་ཁོ་རེད། ད་ཁོ་དེའི་དགའ་ཅི་ད་དགེ་ཞིག་ཁོ་ལ་མེད། དེ་ཡིན་དུས་དེ་ཁོ་ལ་ཅི་ཟེར་གོ་ར་ཚུར་མ་པ་འོང་ལོ་མ་ཁོ་བུ་ཁེར་མ་ཡིན། དེ་ཡིན་དུས་ཁོ་ཡིན་གཅིག་མེད་ནི་ཁྱོད་ཕི་ན་མ་འགྲོ་དགོས་ཀྱི་རེད་ཅེས་ཨ་བུ་མོ་ད་ལ། དེ་བུ་མོ་དེ་གོ་བསམ་མནོ་གཏོང་ས། ད་མོ་ཕི་ན་མ་འགྲོ་དགོས་ན་ད་མ་ད་དོ་ཨ་ཁ་དེ་ཡོད་རེད། ད་མ་ད་དོ་ཨ་ཁ་ད་ཉེ་ཡོང་ཅི་ཅི་ཟེར་གོ་ད་ས་པ་འདྲ་ཟེར་གོ་ན་དེ་འདྲ་རེད་དོ། ཡང་དེ་གཉིས་ལ་བུ་རྒྱུད་འདྲ་ཡོད་སོ་ས་གོ་གོ། མོ་རུ་ཡང་ཕི་འགྲོ་སྐད་བདེ་མོ་འདྲ་རེད་དོ་ས་གོ། དེ་ཡིན་ན་ཡང་དེ་བུ་རྒྱུད་ཆུང་ཆུང་འདྲ་ཞིག་ཡོད་སོ། དེ་ཡིན་དུས་ད་དེ་གཉིས་ལ་ནི་ཡོང་མི་ཅིག་གི། ད་མོ་ཕི་སོང་ན་ཁྱོད་དེ་ཟེར་ནས་དེ་གི་ཐག་བཅད་ཡོད་ས། ཁ་ཉིན་ཐག་བཅད་གོ་འདི་དེ་བུ་མོ་དེ་ཐད་ཀར་དུ་སློབ་གྲྭ་ནང་མི་བུད་བ་ས། སློབ་གྲྭ་ནང་མི་བུད་ཚར་དོན་དེ་ཕི་ཁྱིམ་ནང་སོང་། ཕི་ཁྱིམ་ནང་ཅི་ཟེར་འོང་དོ། ད་ཁྱིམ་ནང་སོང་གི་བཤད་པ་རྒྱག་སོང་། གུ་རུ་རིན་པོ་ཆེ་བཤད་པ་རྒྱག་སོང་། ཨ་ཁུ་ཟེར་གྱི་མང་གི། མ་རྒན་ཟེར་གྱི་མང་གི། ཁྱོད་ཅི་ཟེར་ད་ལེ། གང་ཟེར་ད་ལེ། ཁྱོད་ཅི་ཟེར་གོ་ར་གོ། ཤི་བོ་གི་ཁ་ཞན་གསོན་པོ་གི་ཁ་ད་ཟེར་གྱི་མང་གི། ཁྱོད་དེ་འདྲའི་གཟུགས་གང་བུ་མོ་ཅི་རེད། ཧ་ལས་པ་ཧང་སང་བ་གི། ཁྱོད་ཅི་ཟེར་གོ་ར་གོ། ད་མ་ཡོད་དོ་མ་ཁྱོད་ད་ལེ་རི་ནི་ལོ་ཟིག་ཅི་ཟེར་ནས། དེ་འདྲའི་འཛིན་ནས་ཁྱོད་ཁ་ཞན་ག་ག་དེ་འདྲ་ཅི་རེད། ཁྱོད་ངེད་ཚོ་ཅི་ཟེར་གོ་ལས་ཀ་ཅི་མོ་གི་ཅི་ལས་བརྗོད་ན་ཡག་ཅི་ཟེར་གོ་ར་གོ། ད་འབྲོག་པ་དེ་འབྲོག་ལས་བཟོ་བརྗོད་ན་འདྲ། མི་ཡུལ་པ་དེ་ལས་ཡུལ་ལས་བཟོ་བརྗོད་ན་འདྲ། ཁྱོད་ནང་ཉི་མ་སྐྱེལ་ཁྱོད་ཀ་ཁ་རེ་སྤྲད་ནས་ཁྱོད་ཚུར་ཤོག་ཟེར་མྱོང་མེད། དེ་ཡན་ང་ཡང་སློབ་གྲྭ་བུ་མོ་ནང་ནས་ཚང་མ་ཚུར་ཤོག་ཟེར་ཟོར་ད་ཁྱོད་ཆེ་ཏེ་དེ་ངེད་ཚོ་གི་རིག་གནས་རེད་ལོ་ཨོ་ན་ཤུ་ཁ་ཞན་རེད། དེ་ངེད་ཚོ་གི་འདྲ་ཞིག་ན་རེ་བ་ཡིན་བསམ་ནས་ཁྱོད་དེ་འདྲ་ཡོད་ཡོད། ད་ཁྱོད་ཅི་ཟེར་ད་རེད་གང་ཟེར་ད་རེད་ཟེར་ནས་བློ་ལ་མི་བ་སེམས་ལ་མི་རེ་བརྫིས་ཡོང་ས། ཨ་ཁུ་དོ་དེ་ནས་མ་རྒན་གཉིས་ཀས། བརྫིས་ཡོང་སོ། དེ་ནས་ད་ཟེར་འོང་དོར་དེ་མོ་གི་བསམ་མནོ་གཏོང་ད་ངོ་མ་དྲིན་ཆེན་གི་ཕ་མ་གཉིས་ཁ་ཟེར་ད་མ་དང་ཨ་ཁུ་གཉིས་རེད། སྤྱི་གཏོང་བཟོས་ན་དེ་ཁ་ཉང་གི་གྲུ་གྲུ་ར་ཅིང་གི། ད་ནི་ཡིན་ན་ཡང་ད་ཤ་ཚ་ཤ་ཚ་སྙིང་རྗེ་ས་འདི་འདྲ་གི་ཐག་རེ་བཅད་ནས་ངེད་གཉིས་ངོ་མི་ཤེས། ཕི་ངོ་མི་ཤེས། ཚུར་ངོ་མི་ཤེས། གཅིག་གཅིག་ཅི་ཟེར་གི་རེད་གི། རྒྱུ་དཔལ་འབྱོར་དང་ཡང་ན་ཐོག་ལྔ་ཐང་ལ་སོགས་པ་ལྟ་རེ་ཟེར། ད་དུ་དེ་ངའི་ཐོག་ལྔ་ཐང་ལྟ་གི་ཁོའི་ཕ་ཡི་ད་ནི་ཁོ་གི་ཅི་ཟེར་ཁྱིམ་ཚང་ཅི་འདྲ་ཡོད། རྒྱུ་ཅི་འདྲ་ཡོད་མོ་མི་ཤེས་ལ། ཁོ་གི་ཚུར་ཡང་ཤེས་ཟེར་བ་ཅི་མ་རེད། ཁོང་གཉིས་བཤད་སྔ་གི་ལས་དབང་འདི་འདྲ་ཐུག་ཐུག་ལས་མ་ཚད་པ་གི་དེ་ནས་མོའི་ཆེད་དུ་ཁོ་གི་ཅི་ཟེར་གི་རེད་གི། སློབ་གྲྭ་ནང་ནས་ན་གོ་སྐབས་དེ་ཤོར། དེ་གོ་སྐབས་དེ་ཤོར་ལས་མ་ཚད་པ་གི་ད་ཡང་ཁ་ཡི་ལྷུང་ཟེར་ནང་ལ་ཡོང་ན་ཡང་ཕི་འདི་ཅི་འགྲོ་འགྲོ་རེད་འགྲོ་སོ་ལས། དེ་ཡིན་དུས་ཚང་མ་མོའི་ཁུག་གི་རེད། ད་ད་རིག་ཕ་མ་ཁ་མི་ཉན་རྒྱུ་དུ་སྡུག་སྡུག་དེ་ན་ད་ཕ་མ་ཁ་མི་ཉན་རྒྱུ་བཟོ་འདི་ལས་ངན་རེད། ད་འདི་ཤི་མི་ཉན་ད་སོང་ཨ་ནི་དེ་བུ་མོ་དེ་གི་བུ་དེ་ཁ་ཉན་སོང་ས་ཨ། བུ་དེ་ཁ་ཉན་སོང་། དེ་ཕ་མ་ནང་གི་བློ་ལ་མི་བ་སེམས་ལ་མི་རེ་རྫིས་ད་ན་རྫིས་ལ་རྫིས་དེ་ཡང་གཉིས་བྲོས་སོང་ས། དེ་བྲོས་འགྲོ་དེ་ར་ཐད་ཀར་དེ་རིང་བུ་དེ་ཁྱིམ་ནང་ཕེབས་བྲོས་སོང་ས། དེ་ཁྱིམ་ནང་ཕེབས་བྲོས་འགྲོ་དེ་ར་ད་ཁོ་གཉིས་ཧ་ལས་པ་ཤི་ས། ད་ཧ་ལས་པ་ཤི་ངོ་མ་ཅན་ཅན་གཉིས་ད་རྫ་ཡང་ང་རེ་ཁོ་གཉིས་བསྡད་སོ། དེ་ནས་ཁོ་གི་ཅི་ཟེར་གི་རེད་གོ། ཡང་མོ་ཅི་ཅི་བཟོ་གི་ལ་མེད་ན་ཅི་ཡིན། མོ་གི་ཁོ་ཅི་ཅི་བཟོ་གི་ལ་མེད་ན་ཅི་ཡིན། ད་ཁྱོད་ཅི་ཟེར་གི་རེད། སློབ་གྲྭ་ནང་ཚོགས་སྡོད་དུས་ཁོས་ཅི་ཟེར་ཉིན་ཉིན་ར་དྲན་ར་ཟེར་ཡིན་ན་ར། ཡང་མོ་ཅི་ཟེར་གི་སློབ་གྲྭ་ཚོགས་སྡོད་པའི་སྐབས་སུ་ཡི་གེ་སྦྱོང་སྡོད་པའི་སྐབས་ཟེར་ན་འདྲ། ད་ངས་ཁྱོད་ཅི་ཟེར་ཉིན་ཉིན་ལུས་མ་མཐོང་། ངས་ཁྱོད་དྲན་ར་ཟེར་ག་ཁ་འདྲ་ཅི། ད་ང་གཉིས་ཤོག་གི་ཉི་མ་ཤར་རེ་ཟེར། ད་ངོ་མ་ཅན་གི་ཧ་ལས་པ་ཧང་སང་གི་ཅི་ལས་ཀ་རེ་ལས་རྒྱུ་ན་བུ་དེ་གི་མོ་ལས་མི་ཆོག་ག་ཨང་ཟེར་འདྲ། མོ་གི་ཡང་ཆོག་གི་ལས་མི་ཆོག་ག་ཨང་ཟེར་ཁ་འདྲ། ད་དེ་འདྲ་ཟེར་ནས་ཁོ་གཉིས་ཕན་ཚུན་གཅིག་གཅིག་སེམས་རེ་ཟེར་ནས་ཧ་ལས་པ་ད་ཧང་སང་བ་གི་ད་ངོ་མ་ཁོ་གཉིས་བདེ་ཤོས་དྲང་མོ་ཅིག་ཡོད་དེ་ཟེར། དེ་བདེ་ཤོས་དྲང་མོ་ཅིག་ཁོ་གཉིས་ཞེ་པོ་དགའ་མོ་རེད་ནས་རྫ་གྲུ་དང་འདི་ཅིག་བསྡད་སོ། དེ་རྫ་གྲུ་དང་འདི་ཅིག་ལ་འདུག་ཚར་བའི་རྗེས་ནས། དེ་དེ་འདྲའི་དེ་འདྲའི་བཟོ་ད་ལོ་ཁ་གང་ལ་མང་ལ་རེ་འོང་ཐ་ར་ཅི་ད་ཅི་ཟེར་དགོས་རོ་ཉོ་དུ། ད་སྤྲང་མོ་ཞེ་སྡང་ཡོང་འདུག་མི་ར་ཅི་ད་ཁོ་རང་ཤུགས་ཀྱི་རེད་ཤོག་ཟེར་ཟེར་ཨ། དེ་མ་རེད་མ་རེད། ཁང་སྔ་དེ་ལ་དེ་ནི་ད་བོད་དུ་རིག་གནས་ག་ལ་གང་ཚང་རྒྱུ་རེད། དེ་ཡིན་དུས་ད་ཁོ་རང་གི་མགོ་ཧྲུལ་ད་མྱི་དེ་འདྲ་ཡོད། ད་ཤེས་བྱ་གསང་བཟང་ཀུན་འགྲོ་རེད་ལས། ན་ཉུང་དུ་འདྲ་བྱས་ན་ད་ལྟ་འདྲ་བྱས་ན་ཤེས་རིག་ཡང་དུ་རྫིས་སོགས་གི་ཟེར། ན་ཉུང་དུ་འདྲ་བྱས་ན་ཅི་སྡེ་ཚོ་བ་ལ་བསམ་པ་ག་མི་བླ་མ་དགོན་པ་ལ་ཡོང་ཅི་ཟེར་ཤ་ཞིག་སྒྲུབ་མི། དེ་ནས་གྲོང་པ་ང་ཉེ་རི་དོ་ཁོའི་ཉེ་རི་ད་སྤུན་ཟླ་ང་ཉེ་རི་མ་ཡོང་དུས་ཅི་མ་རེད་ཟེར་འདུག་མེད་མི་དེ་འདྲ་གི་དེ་བདེན་པ་གྲོང་པ་ཆེ་ཉན་ནོ་ཡག་ཀུ་རེད་ལས་ཡ། དེ་འདྲ་ཀུ་ག་ཡི་ད་ལ་ཡང་ཤེས་རིག་ཡང་དུ་དྲང་མོ་ཅི་ཡོད་མ། ཁོང་ཚོ་འདྲ་བྱས་ན་ཆུང་ཆུང་དུ་སློབ་གྲྭ་དང་ད་སོ་མེད་ཚ་ཡི་ད་ཡོད་མ་རེད་ལས། དེ་ཡིན་དུས་དེ་ནས་ད་འུ་སུ་བོད་དུ་ལ་ད་ཤེས་རིག་ཡང་དུ་ཡོད་རེད། ཡིན་ན་ཡང་ཁོ་ལོ་ཆུང་རེད་ལས། དེ་ཡིན་དུས་མགོ་ཧྲུལ་ཟེར་ནས་ཡག་ཁུ་ར་ས་ཅིག་བསྐུལ་དགོས་ས་དེ་ཅིག་ད་ཅི་ཟེར་གི་རོགས་པ་འདྲ་བཟོས་ནས་ད་དེ་ཞག་ཞིག་འདྲ་ཡོད་པ་བཟོས་ནས་སོང་ན་དེ་ཅིག་ཡི་གེ་བྲི་རྒྱུ་ན་གོ་དེ་བྲི་འགྲོ་རེད། གཉེན་བདེན་པ་གྲོང་པ་མགོ་ཧྲུལ་དེ་རེད་དོ་རེད། དེ་ཚོ་ད་ཁོ་གཉིས་མཉམ་གཅིག་གདོང་ག་ད་ཉེ་ལོ་ཟིག་གཉིས་ཐུག་དོ་ལོ་རེད། རིག་གནས་ཡོད་མི་ཅིག་ད་གཉེན་བདེན་པ་གྲོང་པ་གཉིས་ཐུག་དོ་རེད། ད་ཁྱོད་ཡང་ད་བདེན་པ་གྲོང་པ་མ་རེད་ཟེར་ལེ་མ་རེད། ད་ཁྱོད་ཡང་ད་ཡང་ང་ཚོས་ཅི་ཟེར་གི་གཉེན་རྒྱུ་འདྲ་ལྷག་མེད་དེ་ཡང་མགོ་ཧྲུལ་ཟིག་ག་བ་མ་རེད་ལེ། དེ་ཡིན་དུས་ད་སོང་གི་ཅི་ཟེར་གི་རེད། ད་དེ་ར་དེ་གི་དེ་མགོ་ཧྲུལ་དེ་གི་ཅིག་རོགས་པ་འདྲ་ཅིག་བཟོས་ནས། མི་ཉག་དེ་ཡག་ཡག་དེ་ཟེར་གོ་ས་ཡག་མཐོ་ས་འདྲ་ཅིག་ལ། དེ་ནས་དེ་མགོ་ཧྲུལ་དེ་ས་ག་ན་སོང་ན་དེ་རིང་ཕི་ཤང་ས་སོང་ན་དེ་འགྲོ་དགོས་ཟེར་ཡི་གེ་ཅིག་བྲི་རྒྱུ་ན་ཁོ་གི་བྲི་རན་རེད་ལ་ཡ། དེ་འདྲ་ཚོ་ཡག་མི་འགྲོ་ད་རེད། བཀའ་དྲིན་ཆེ། བཀའ་དྲིན་ཆེ། ཁ་དྲོ་ཚེ་རིང་། ད་ཟེར་འགྲོ་འདི་ད་རེད། དེ་འདྲ་ཚོ་ནི་མི་ཉག་དེ་རོགས་པ་ཟིག་སོང་དེ་ཟེར། དེ་ད་འགྲོ་འདི་ད་རེད། དེ་ནས་ད་ཡག་བཙལ་དགོས་ད་རེད། ཡིན་མི་འདྲ་ད་ཅི་ཅི་ཚ་པོ་ནང་ཅི་རེད་སོང་མ་ཤེས་འདྲ་ཅིག་ཧ་ལི་པ་ཧོང་སོང་བ་ཅིག་གི་ཅི་ཟེར་དགོས་རོགས་ད། ད་ཁ་རོག་ཁོ་གཉིས་སྐད་ཆ་བཤད་སེམས་ཤི་ཤི་དགའ་གི་ཁ་བསྡད་འདུག་ན་ཨ་རོ་ཟེར་ཁ་ཁ་ན་ཁྱོད་དུས་དུས་བུ་ཞིག་གི་ཟེར་ན་ཁ་ཤས་ཁ་ཤས་ཁ་ཤས་ཅི་ཤི་བཟོ་ཡི་ད་རེད། ཁོས་ཁ་ཤས་ཅི་བཙལ་འོང་དར་ཁྱོད་ཁ་ཤས་ཁ་ཤས་ནི་འོང་ཡི་ད་རེད། ཁྱོད་རོགས་པ་བུ་ཡིན་གི་ཟེར་ན་ད་ཁྱེད་གཉིས་མ་ཚད་ག་ས་འདྲི་མྱོང་ཨེ་ཡོད་ཟེར་ནས་ཡང་མོ་ལ་དྲི་གི་འདྲ། ད་མོ་ལ་མེད་ངོ་མ་ཅན་གི་མེད་ཟེར་ནས་ཡང་མོས་ཅི་ཟེར་གི་སྐད་ཆ་ཕི་བཤད་གི་ན་འོ་རེད་ཟེར་ཡང་ད་གི་བཤད་འདྲི་ད་རེད། ཡང་སྐད་ཆ་བཤད་མ་ཚད་འོ་ཁྱི་ཐོག་མ་དང་པོ་ཉིད་དུ་ཁྱོད་ག་ས་འདྲི་ས་སུ་ཡིན་ཟེར་ག་ན་ད་དེ་འདྲའི་དྲི་ནས་ད་ཁོ་དྲི་གི་མེད་ས་ཨང་གི་ད་ནི་མོ་ལ་དེ་འདྲའི་བཟོ་འདུག་ཟེར་ཟེར་ཨ། བཟོ་འདུག་ཟེར་དེ་ངོ་མ་ངོ་མ་བཤད་དགོས་པ་ཅི་དང་ཆེས་ཐེངས་མ་དང་པོ་ཐོག་མ་དང་པོ་ངོ་མ་ཅན་གི་བརྩེ་བ་བཞག་ས་ཟེར་ན་འདྲ། ཅི་ཟེར་གི་རུ་གི་འབྲེལ་བ་བཞག་ས་ཟེར་ན་འདྲ་ཁོ་ཡིན་ས། ཆེས་ཐེངས་མ་དང་པོ་ཁོ་རུ་ཡིན་ས། ད་ནི་ཅི་དེ་ལ་ཡིད་ཆེས་འདྲ་ཅི་མེད་དེ་ནི། ཟེར་ད་ཁྱེད་ཚོ་དེ་དགེ་རྒན་ཅིག་ཅིག་ཞིག་མ་གཏོགས་ལོ་གྲངས་མོ་ཆུང་འདུག་གོ། ཁྱེད་ཚོ་སློབ་མ་ཅི་ཟེར་མྱོང་ཨེ་རེད། ཁྱོད་ཅི་ཟེར་ཨེ་མྱོང་ཟེར་ག་མི་མྱོང་ཟེར་ག་ཡ་ན་ཞིག་ག་ཟེར་ག་འདྲ། ད་ཁྱེད་ཚ་པོ་མ་འདྲ་གྲངས་ཟེར་འདུག་ཟེར་ཁོ་གི། དེ་ཟེར་དེ་མིན་ན་གི་དེ་འདྲ་མ་རེད་ཟེར་མེད་ཟེར་ད་ཟེར་དང་ཟེར། དེ་ཚོ་ད་ངོ་མ་ཅན་གི་དེ་ནི་ཁོ་རྫུན་མ་ཁྱོད་སྲིད་ཀྱི་ཡོད་མ་མྱོང་ད་ཟེར་ནས་ཡོང་ན་གི་དེ་ཚོ་དེ་ངོ་མ་ཅན་གི་ཡོད་མ་མྱོང་སེམས་ཐག་གོམ་འདོད་ཡོད་མ་མྱོང་ཟེར་ནས་ཡོང་མོ་ན་གི་དེ་ཚོ། དེ་འདྲའི་སྐད་ཆ་དྲི་ནི་མ་རེད། དེ་པ་ཅི་པ་ཅི་ལ་ནི་ཡོང་ཅི་ཞིག་ད་ཅི་ཚ་པོ་མ་གྲངས་ཟེར་འདུག་ཟེར། གོང་ད་ཅུང་ཁྱོད་ཅི་ཡོད་ས་ཟེར་ག་འདྲ། ད་ཁྱོད་ཅི་ཅི་ལས་འདུག་སོ་ས་མང་གི་ཟེར་ག་འདྲ། སྔོན་མ་ཁྱོད་ཅི་ཡོད་མྱོང་ས་མང་གི་ཟེར་ག་འདྲ། ད་ན་གི་བཏང་བཟོ་མུ་དེ་རེད་བཟོ། ད་ཁྱོད་དེ་འདྲའི་ཟེར་མ་འདུག་ཁྱོད་ངོ་མ་ཅན་གི་ང་དེ་འདྲའི་ཡིད་ཆེས་ཀྱི་མེད་དེ་ན་ང་གཉིས་མཉམ་དུ་བསྡད་ན་ཡང་བསྡད་ཀྱི་ཡོད་མ། དེ་ཡིན་དུས་མོ་མོ་རུ་ང་རུ་ང་རུ་ས་ལ་འགྲོ། ཁྱོད་རུ་ཁྱོད་རུ་ས་ལ་འགྲོ། དེ་ག་རེད། ཁྱོད་དེ་འདྲ་ཟེར་མ་ཟེར། ག་ན་ག་ན་དེ་ད་ནི་ག་ན་ག་ན་ཟེར། ངོ་མ་དགོས་དོན་འདི་ཆེ་འདི་པ་ཡོད་ནི། འདི་ཆེ་འདི་ཆེ་ཆེ་ནི་གི་དེ་ཁོ་ཤེས་དོན་བཟོ་འདུག་རེད་མ་གཏོགས་ཡང་ཆ་རེ་གཅིག་གི་ཅི་ཟེར་ཁོ་གི་གཞན་པ་ག་ཤེད་ཅིག་བྱ་བ་སྒྲུབ་འདུག་སོ་ན་ཡང་ད་ལ་ཤེས་དོན་ཡོད་ཀ་ཡོད་ཀ་ཡོད་ཀ་བཟོ་ནི་ཡང་ཕི་ང་ག་མི་ཡོང་ཡོད་ད་ཟེར་ལེ། ད་དེ་འདྲ་ཡང་མོ་གི་རེད་མང་གི་ཟེར་ས་ད་ཟེར་དེ་ན་དེ་འདི་འདི་པ་ཡོད་ནི་ཧ་ལས་པ་ཡང་ཅི་ཅི་བཟོ་ནི་དེ་ནི་དེ་ཁ་བཟང་གི་མ་ཚ་མེད་མི་འདྲ་ཅི་རེད་ནི་ཅི་ཟེར་ས་ཨ་ལ་འདྲ། ད་དེ་ནི་ཅི་ཁོ་ར་ས་ལ་ཡང་བུ་ཆུང་ཆུང་ང་རེ་ཡོད་དེ་ཅི་རེད་ནི་ཡ་འགྲོ་མ་འགྲོ་བཟོ་ཁོང་ཚོ་སྐད་ཆ་རེ་བཤད་ག་ན་ཁྱོད་ཐང་ཅིག་བཤད་འདུག་སྐུ་མི་ཟེར་ལེ། དེ་ཅི་ཟེར་ཟེར་ག་འདྲ། དེ་འདྲ་མི་འདྲ་ཅི་རང་མི་ཟེར་དོ་ཁོ་ག་རང་འགྲོ་ཟེར་རྩེ་མ་ཡིན་དུ་ཟེར་ག་ན་ཡང་ན་དགའ་ཅི་འདྲ། ད་དེ་འདྲ་འདྲ་བཟོ་འདུག་ཟེར་ཟེར། དེ་འདྲའི་རེ་བཟོ་འདུག་ད་རེད། དེ་ནི་ཅིག་སྔོན་མ་བདེ་སྐྱིད་འདྲ་ཅིག་དུ་ཚོད་ཅིག་ཁོང་གཉིས་མེམ་དེ་མེམ་རེད་ཟེར་ཟེར་ཨ། ཡིན་ན་ཡང་ད་ཁོང་གཉིས་བཟའ་སོང་རེད། ཁོང་གཉིས་དེ་འདྲའི་བསྡད་བསྡད་ཟེར་ཟེར་འདུག་འདུག་ད་རེད། དེ་ནི་དེ་ར་ཡུལ་ཤུལ་དེ་ལ་ཅི་ཟེར་གི་རོགས་ད་དཔོན་པོ་ཟེར་གི་དང་འདྲ་དེ་འདྲའི་ཅིག་སོང་ཡོད་ཟེར། དེ་གི་དེ་མེམ་ཅིག་རྒན་རབས་པ་ཧ་ལས་པ་གི་ད་དེ་དུ་སོང་ཅི་ཟེར་གི་རོགས་གི་ད་ཉི་ར་ཉི་རྒྱུ་ནི་དེ་འདྲའི་ཅི་ཟེར་གི་ཧ་ལས་པ་སྨན་པ་མཁས་པ་ཟེར་གི་ལས་དེ་འདྲའི་ཅིག་ཡོད་ཟེར། དེའི་ནང་དེ་ནི་ད་འུ་ཚོའི་སྨན་པ་རྒན་རབས་པ་དེ་ཧ་ལས་པ་གི་བསམ་པ་དཀར་པོ། དེ་ནི་ས་ག་ནས་ཅི་ཟེར་གི་སློབ་མ་ཅིག་བཙལ་འོ་ད་ན་ཁོང་རིག་གི་སློབ་མ་ཡོག་ལེན་ནི་ལེན་ལེན་མ་ཚད་པ་གི་དེ་ནི་ཧ་ལས་པ་ཚད་དང་ལྡན་པ་གི་དེ་ནི་སྨན་རྩ་རྒྱུ་ཕྱི་གཏོང་གི་ན་ད་དེ་འདི་ཡི་གི་བློ་ལོང་ཤ་ད་འོ་ད་ད་རེད་ཟེར་ནི་མ་ཡིན་པ་གི་སྒོ་ནས་དེ་ནི་ཁོང་རིག་བྱང་ཐོབ་པའི་སྐབས་སུ་ཁོ་རིག་བྱང་ནས་དེ་ནི་རྩ་འདི་འདྲ་ཅིག་གི་དེ་ནི་ཅི་ཟེར་གི་ཐུ་ས་འགྲོ་ནས་རྩ་དང་པོ་འདི་ཡང་འདི་འདྲའི་འབུ་འོང་འདི་འདི་ལོ་དེ་འདི་གི་འདི་འདི་འདྲའི་ཕན་རེད། འདི་ཐུ་ཚ་བའི་རྗེས་ནས་དེ་ནི་འདི་ཕི་དཀོན་པོ་བཟོ་གི་རེད། འདི་འདི་གཉིས་ཕི་སེ་གི་འདི་འདི་འདྲའི་ཕན་རེད་ཟེར་ནས། ངོ་མ་དངོས་ཡོད་གནས་ཚུལ་ཐར་འགྲོ་ནས་དེ་ནས་རྩ་བདུན་པོ་ཐམས་ཅད་ཡིན་ན་ཕི་ངོ་སྤྲོད་བཟོ་ནས་ནད་འདི་འདི་འདི་ལ་ཕན་རེད་ཟེར་ནས་དེ་འདྲའི་གི་དེ་ནས་ལྷག་བསམ་རྣམ་དག་གི་སྨན་པ་ཡར་འགྲོ་ཆོག་ཟེར། ད་ལ་ས་ལ། དེ་ལྟ་ཡོད་རྗེས་ནས་དེ་ནས་ཅི་ཟེར་དགོས་རེད་གོ། དེ་ལ་ཧ་ལས་པ་ད་སློབ་མ་མང་པོ་ཡོད་ཟེར། དེ་བསམ་པ་དཀར་པོ་དེ་སློབ་མ་མང་པོ་ཡོད་རེད་ལ་ཡ། ཁོས་གི་སློབ་ཡོན་སྣེ་གཅིག་ལེན་ས་མེད་ཟེར། དེ་ནས་ཕྱོགས་ཁར་བཀའ་རྒྱ་ནས་བུ་བུ་མོ་ཅི་ལས་དེ་ནས་སློབ་གྲྭ་མང་པོ་དྲངས་ཡོད་ཟེར། དེ་ཁོང་རིག་བྱང་ཐོབ་པའི་སྐབས་སུ་ཁོང་རིག་གི་ཁྲོད་ནས་འགྲོ་སོ་སོ་སློབ་མ་ཚང་མ་ལ་ཁར་ཁྲོད་འགྲོ། དེ་ནས་སྨན་རེ་ཐུག་འོང་ན་དེ་ལ་འགྲེལ་བཤད་ར་རྒྱག་ཡང་སྨན་རེ་ཐུག་འོང་ན་འགྲེལ་བཤད་རྒྱག་དེ་ནས་སྨན་བཀོལ་ལུགས་རྩ། དེ་ནས་ཕི་ཅི་ཟེར་དགོས་རེད་གོ། དེ་དཀོན་པོ་བཟོ་སྟངས་རྩ། དེ་ནས་ལོ་དེབ་ཀྱི་ལོ་མེད། དེ་ནས་ཅི་ཟེར་གོ་སྡོང་པོ་གི་ལོ་མེད་ཚང་མ་ཡོང་མ་རྩ་ས། ཁ་ལ་ཟེར་འདུག་སོང་གི་ཁ་འགི་དོ་ཆེ་ཚོ་ཁ་ཨ་འགི་ཁ་མིང་སེམས་ཚོ་མ་ཐེ་མོ་རེ་གི་ཚེ་རིང་གི་ཚོ་བཀའ་དྲིན་ཆེ། ད་གི་ཁྱེད་རྣམ་པ་སྙིང་མ་ཨ་རི་མ་རི་གནས་ག་རུ་ཅི་ད་བཀའ་དྲིན་ཆེ། འདི་འདྲས་སུ་སྙིང་མ་གནས་ག་ཁྱེད་རྣམ་པ་ཡོང་ན་ཡང་གོ་མོ་ནི་མ་གི་ད་ང་ལ་ཡང་རྒྱབ་སྐྱོར་རེ་འགྲོ། ད་ཁྱེད་རྣམ་པ་དཀའ་ལས་ག་ལ་གང་ཚང་ཅི་ཛི་ཛི་ཛི་སྐྱོ་རེ་ཨ། ད་ན་ཁྱེད་ཚོ་ཉོ་མ་ཧིལ་ཛི་ཛི་ག་ན་ཅི་ཁྱེད་རྣམ་པ་སྙིང་མ་རི་གནས་ག་རུ་བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། ད་རེད། དེ་རེད་ད་བཟོ་ཡི་ད་ནི་ལ། དེ་རེད་སོང་། དེ་ནས་དེ་འདྲའི་བཟོ་འགྲོ་འདི་ལྟར་དེ་སློབ་མ་མང་པོ་འགའ་ཟེར་ཡ་ད་ཏང་མང་ཁོ་ཁོ་ཚོས་སློབ་མ་མང་ན་སློབ་མ་མང་རེད། མོ་རུ་འདྲ་ཞིག་ང་ཅི་ད་ད་སོང་ལ་ཟོག་ལྟ་རྒྱུ་རྟ་ལྟ་རྒྱུ་ད་དྲ་ཚང་མ་ལྟ། དེ་ནས་ལུག་ཡང་མང་སོང་ད་དྲ་ལྟ་ནས་མོ་གི་འགྲོ་དགོས་སོང་། དེ་ནས་ཕ་མ་གཉིས་ཡོད་སོང་ས། ཨ་ཁོ་ཕ་མ་གཉིས་ཡོད་སོང་ས། མ་རྒན་གི་ཤུགས་ཅན་ལྟ་མོ་གི་ཤུགས་ཅན་ལྟ་ནས་འགྲོ་དགོས་སོང་ས། དེ་འདྲའི་འགྲོ་ད་བཟོ་འདི་ལྟར་རེད། དེ་ནས་ང་དེ་ཁོ་གི་སྐད་ཆ་བཤད་ནས་ད་ང་ར་གི་སྡེ་དཔང་ད་སོང་ད་ཅི་ཟེར་གི་ར་གི་ད་ལུག་མང་ཆེ་ཚ་བ་ད་གི་ལུག་རྫི་ཅི་ད། གཡོག་པོ་ཉུག་གི་སེམས་འདུག་སེ་ད་ཅི་ག་ན་ཉུག་ཅི་འདྲ་ཉེ་འོ་ལེ་མི་ཤེས་སེམས་འདུག་སེ་འགའ་སེ་མོ་ལ་སྐད་ཆ་བཤད་དེ་འདྲ་བཟོ་ད་འོ་སེ་ད་ཁུ་ཚུགས་བཟའ་སོང་སྐད་ཆ་བཤད་མ་ལེ་དེ་འདྲ་བྱེད་འདུག་ཉི་ཤི་ཉི་ཤི་ལ་ད་ད་སོང་ཅི་ཟེར་གོ་ར་གོ་གཡོག་པོ་ཞིག་དགའ་སེ་ཉུག་འདུག་སོ་ད་ད་མ་གི་ད་ད་རུ་ཨུ་ཟུ་ད་ད་དེ་སྨན་པ་ཡར་འགྲོ་མི་དེ་ནི་གི་སློབ་མ་གཅིག་གི་ད་ཁོ་འདུག་ཁོ་གླ་ཆ་ཡོད་ན་ཡང་ཆོག་ལ་མེད་ན་ཡང་ཆོག་ཁོ་ཧ་ལས་པ་ཅི་ཟེར་གོ་ད་ལུག་དེ་ནས་སོ་ད་ཅ་རྒྱུ་ལ་ཧ་ལས་པ་ཁོ་འགྲོ་རྒྱུ་ལ་དགའ་སྣང་བ་ཡང་ཤི་ད། དེ་ཡིན་དུས་དེ་ཁྱེད་ཚོ་གོ་གླ་ཆ་འཕྲོ་བརླག་རེད། ཁོ་འགྲོ་ཆུག་ཟེར་ནས། དེ་སོང་གི་སློབ་མ་ཅིག་དེའི་བསྡད་ཡོད་སོང་གི་འདྲ་ཟེར། ད་ནི་འདྲ་ཅིག་ཁོ་མོ་ལ་སྐད་ཆ་བཤད་ད་ཟེར། ཡ་ཡ་ཡ་དེ་རེད་ཟེར་རེད། ཁོ་ཚོ་གོ་གླ་མ་གི་ཡོད་ཟེར། ད་ལྟ་ཁོ་ཚོ་ཁ་རོག་ད་ཁོ་ཚོ་ཕྱི་ནང་སྐད་ཆ་རེད་ལ་ཡ། ཕྱི་ནང་སྐད་ཆ་བཤད་ད་རེད་ཟེར་དེ་ཟེར། དེ་ནས་ད་གཏོང་མ་གི་དེ་མོ་ལུག་རྫི་འགྲོ་ས་ལུག་རྫི་འགྲོ། ཟོག་རྫི་འགྲོ་ས་ཟོག་རྫི་འགྲོ། ད་དེ་འདྲའི་ག་ན་གནས་ཆེ་ན་མོ་དེ་འགྲོ་འདུག་པའི་སྐབས་སུ་ཉིན་ཞིག་ཉིན་ཞིག་དེ་མོ་ལུག་མཐའ་ཡ་འགྲོ་ཐང་རེད། ཅི་ཟེར་གོ་ར་གོ་ལུག་མང་པོ་འདྲ་ཅིག་འགའ་ཟེར་ཟེར། ལུག་མང་པོ་ནང་ནས་ད་ནང་པའི་མི་ཐག་གི་སང་ཚང་མ་མི་ཅིག་ཐག་དེ་ཚོ་དེ་ཧྲ་ཡོང་ཅི་བྱེད་མ་ཤེས་སི་མི་ཐག་འོ་དེ་རེད། དེ་ནས་ཅི་ཟེར་གོ་ད་ལུག་དེ་ནང་ཆ་ཤས་ད་མི་སྡེ་བའི་ལུག་ཐག་དོ་རེད་ལ་ཡ། དེ་དེ་མདའ་དེ་བཙལ་ད་ར་ཀ་རན་ཆེ་ཆོག་གི་ངེད་ཚོ་ལུག་མི་ཐག་འོང་སོ་ད་ང་ཕི་ཐག་ཆུག་ཟེར་ནས་བུ་ཞིག་བཙལ་འོང་ཟེར་ཟེར། ལུག་ཐག་མ་བཙལ་འོང་ཟེར་ཟེར། དེ་ནས་བཙལ་འོང་ད་ར་རྒྱུ་བཙལ་མི་བཙལ་ཚོ་ཚ་པོ་འདི་ག་ནས་རིག་མྱོང་ག་ནས་རིག་མྱོང་སང་ནས། མི་སྤྲང་མོ་ཅིག་སེམས་ནང་ལ་ཅིག་རིག་མྱོང་མྱོང་ར་ཅིག་ནི་ཡིན་མི་ཅིག་གི་འདི་རེད་ཟེར་གི་ན་ཟེར་གྱི་མེད་མི་ཅིག་རེད་དེ་ཟེར་ཟེར། ཐི་པུ་དང་ཟེར་རེད་ཟེར་ཅི་རེད་ཟེར། ཁ་རན་ཆེ་དེ་འདྲ་རེད། དེ་ནས་ཁྱེད་ཚོ་གོ་བ་དྲག་དེ་ང་གོ་བ་ལང་བ་དྲག་དེ་གོ་བ་ལང་ཚེ་མི་ཚང་མ་ཐེ་མ་གི་ཐེ་མོ་གི་གོ་བ་ལང་སི་གི་པ་ཡང་པར་པར་ཤེས་ལུས་ཅི་ཅི་མ་རེད་ནི་གོ་བ་ལང་ཤེས་ལེ་མ་རེད་ཨ། སྐད་ཆ་གཅིག་ང་ཚོས་སྔ་ལ་ཡང་གཅིག་འགྲོ་ཚར་དེ་མཚམས་བཞག་ཚར་རེད། ད་གི་རྗེས་མ་དེ་ནས་མིན་ང་ཚོ་འགོ་བཟོ་འགྲོ་སྲོལ་ཡོད་རེད་ཨ། ད་རེད། ད་བཟོ་ཡི་ད་རེད། དེ་ནས་ཅི་ཟེར་དགོས་རེད་གོ། འོ་ཡ་འོ་ཡ་འོ་ཡ། ད་གོམ་གྲངས་མང་སོ་བཀའ་དྲིན་ཆེ། འོ་ཡ་འོ་ཡ། ཁ་དྲོ་ཚེ་རིང་དོ་ཁུར་བཟོ་རྣམ་པ་བཀའ་དྲིན་ཆེ། ཁྱེད་རྣམ་པ་དོ་ཁུར་བཟོ་ཚར་མི་ཚང་མ་ཧྥན་སུ་དང་ནོ་རེ་རེ་འཛིན་འོང་རོགས་ཨ། བཀའ་དྲིན་ཆེ། ད་རེད། ད་གི་དེ་སྔ་མ་དེ་ལ་ཅི་ཟེར་དགོས་རེད། མོ་ཕི་དེ་སོང་ཟེར་དོན་ད་ག་རེ་འདི་ངེད་ཚོ་ཕ་ཡི་གི་གཉའ་ཤིང་ཟེར་ན་ནི་འདི་འདི་རེད་ཟེར་མེམ་ཅིག་གི་ས་ཡིན་ས་ཡིན་སང་འདི་ཅིག་གི་ཚུལ་མོ་ཕི་ད་དེ་རིང་ག་སྐྱོ་བོ་གོ་ཚུལ་ད་འདི་ལྟར་ག་རེ་སང་ཟི་རེ་ཅིག་ཁོ་གི་ཕི་ད་ས་སྣང་ཚུལ་རེད་དེ་ཟེར་ཟེར། མི་གོ་ཕི་ད་ཁོ་གོ་ཚུལ་ད་ཚ་པོ་མ་རེད། ཁོང་གཉིས་སེམས་ཚ་པོ་མ་རེད་རེད་དེ་ཟེར་ཟེར། དེ་སྔ་བ་ཇོ་ཇོ་ཇོ་ཅིག་ཙེ་ཡ་ཟེར་འོང་ཅིག་ཅིག་ཡ་ཟེར་འོང་ལྟར་ཡ་ཆོ་འདི་ཡོད་ཆོ་འདི་ཡོད་ཟེར་ཁིན་ཅིག་ཤེར་སོང་ལྟར། ད་སྔ་མ་སྔ་མ་མོ་ལ་ཅི་ཐི་མ་དང་པོ་རུ་པ་བཟོ་འོང་ལྟར། མོ་གི་ཀ་རན་ཆེ་དོ་ཀ་རན་ཆེ་ཆོ་ཀ་རན་ཆེ་ཟེར་ས་ལང་ཡོད་མ་རེད་ལེ། ཀ་རན་ཆེ་ཁེར་མ་ཟེར་ས་མ་གཏོགས་གི་ཁི་གཉིས་མཉམ་ཅིག་ཅིག་འགྲོ་སྐད་ཆ་བཤད་ས་ཅིག་ད་ཁ་པར་ཨང་འགྲོ་ཅིག་ད་མ་ཚ་ཐུག་མ་དེ་ལེ། སྔ་མ་སྔ་མ་ལ་མོ་ཅི་ཟེར་གོ་རུ་གོ་རྒྱུ་སྤྲད་པའི་སྐབས་སུ་བུ་ཅིག་གི་མོ་རུ་པ་བཟོས་དེ་ལེ། ཁྱེད་ཚོ་སེམས་ལ་ཡོད། ཡ་དེ་བུ་དེ་ཡིན་ས། དེ་བུ་དེ་ཡིན་ས། དེ་ནས་དེ་བུ་དེ་ཟེར་ན་ཡ་ཁྱོད་འདི་ཡོད་ཟེར་བ་འདིར། མོ་འདི་ཡོད། མོ་འདི་ར་དེ་མནའ་མ་བཙལ་དོ་ཟེར་བ་འདིར། དེ་མོ་གོ་ཡ་ཁྱོད་འདི་དེ་ནས་ཚ་པོ་བཙལ་དོ་ཟེར། ད་ས་ཆ་ཡོང་ར་ཐག་རེ་རེད་དེ་འགའ་ཡ་ཡོང་དེ་སྔ་ཤོག་ནས་ཡ་རེད་དེ་ཟེར་གི་རེད་ལེ། ད་དེ་ས་ཆ་གཉིས་མི་བཟུང་ཕྱི་དོང་ཐག་ད་ཉི་མ་སང་ཡི་ང་ད་རླངས་འཁོར་ནང་འགྲོ་དགོས་ས་ད་འགྲིག་གི་ལང་ག་ནི་རེད་དེ། དེ་བུ་དེ། དེ་ཡིན་དུས་ཡ་ཁྱོད་ས་འདི་འདྲ་གི་ཐག་རིང་པོ་ཅིག་བཙལ་འོང་ཟེར་ནས་མོ་ཕི་དྲིས་སོ། ཕི་དྲིས་ཡི་ཐོག་ནས་ཁོ་བཙལ་འོང་ཟེར་ཟེར། ཁོ་ཕྱི་དོང་ད་སློབ་སྦྱོང་ད་ད་ཚོ་འགྲོ་སི་ཡོད། དེ་ཡིན་དུས་དེ་ནས་འདི་དགེ་རྒན་འདྲ་ཡིན་ན་ཧ་ལས་པ་གི་ད་ལྷག་བསམ་རྣམ་དག་ཅན་གི་དགེ་རྒན་དེ་འདྲ་ཡོད་ར། ཁོ་འདྲ་ཞིག་ན་དེ་ནས་ལོ་2་ལ་དེ་སྔ་ཁོས་སྦྱོང་མྱོང་ཡོད། དེ་ནས་ཁོ་ད་ལོ་ལོ་ལས་ན་ཡང་འདི་བཙལ་འོང་ཟེར་ཟེར་ཟེར། དེ་ཡིན་དུས་དེ་ནས་ད་ལྟ་འདི་དཔང་པོ་འདི་སོང་ལ་ཁོ་གི་ཅི་ཟེར་གོ་བུ་ཡང་ལྷག་བསམ་ཅན་སྤྲང་མོ་ཡོད་ཟེར་ལེ། ཁན་ཅི་ཐི་མ་དང་པོ་དུས་ནས་འགའ་ཟིན་ཡིན་ལ་ཡ། ཁོ་གི་བེ་ད་གི་དེ་ནས་མོ་གི་རྒྱུན་འཕྲོད་སོང་ཟེར་ལེ། དེ་ཡིན་དུས་དེ་ནས་འདི་སོང་གོ་ཅི་གཡོག་པོ་ཅི་གཡོག་མོ་ཅི་ལང་གི་ཟེར་ནས་འདི་འདྲའི་ལུས་མཚོ་མོ་ལང་གི་ཟེར་ཟིན་གི། དེ་ནས་ཁོ་ང་རུ་འདྲ་ཞིག་ན་དེ་ནས་འདི་སོང་ཀ་རན་ཆེ་བོ་སྤྲང་མོ་ཞིག་ཡིན། ཁོ་ལོ་2་གི་རིང་འདི་བསྡད་ཟིན། ཧ་ལས་པ་འདི་དཔང་པོ་དེ་སོང་ཡིན་ན་ཀ་རན་ཆེ། དེ་ཡིན་དུས་དེ་ནས་ཁོ་ཚོའི་ལ་ཅན་འགྲོ་སོང་ཞིག་མི་འགྲོ་ལ་དགའ་ས་གི། དེ་ང་རང་ཉིད་འདྲ་ཞིག་ཚང་ན་ཁོང་ཚོ་ཀ་རན་ཤི་ཟིག་ཆེད་དུ་རེད་ལ། དང་རུང་མི་ཟིག་གི་ཁོ་ནང་པའི་ལ་ཧ་འགྲོ་འདུག་དུས་ད་ངེད་ཚོ་དགེ་རྒན་དུ་ལོ་ཆེ་ཚར་དུས་ཁོང་ཚོ་སློབ་མ་ནང་འགྲོ་ནས་རྩ་ཐ་ནས་དེ་ནས་མི་ད་ཁ་འགྲོ་ཁ་འགྲོ་བའི་རྗེས་ནས་དེ་ནས་ཁོང་རེ་གི་འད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 ི་འགའ་ཟེར་ཐོ་རེ། འོ་ད་འདི་འདི་རེད་འདི་འདི་རེད་ཟེར་ནས་དེ་ནས་ཁོང་རེ་གི་ཚུར་སློབ་ཁྲིད་བཟོ་འོང་དེ་འདྲ་རེད། དེ་ཡིན་དུས། ཁོ་ནང་པའི་ལ་ཧ་འགྲོ་གི་དེ་ཤོད་དུ་དེ་ནས་འདི་སོང་གི་ལུས་ཚོ་རུ་ཟུག་ག་ན་ཁོས་ཡག་ཏུ་སོང་ནས་ཁོ་ཚོའི་སྒོ་འགྲོ་སོང་འཕྲོ་ལ་མི་རེད། ཁོས་འོ་ཀ་རང་ཅི་ཤ་ཆོད་དུ་སོང་ནས་དེ་ནས་ཁོས་དག་འདི་སོང་ཚོ་རུ་ཟོ་རྫས་ཡིན་ཟེར་ཟེར་བུ་དེ་གི་དེ་བུ་དེ་རེད་དེ་ཟེར་ཟེར། ཨ་ཁོ་ནང་པའི་འདི་རྩ་ཐ་ཡ་འགྲོ་གི་དེ་དག་ཚོ་རུ་ཟོ་ཟེར་ཡ་ཟེར། ད་ཁོ་གཉིས་ཐུག་ཚར་དེ་ཡ་ཡ་ཟེར། ད་ཁོ་གཉིས་གཉིས་ཀ་ཕན་ཚུན་སྐད་ཆ་བཤད་དུ་བཟོ་ཡི་ད་རེད། ད་ངོ་མ་བཀའ་དྲིན་ཆེ་བོ་རེད་ལེ། དེ་ནས་བུ་མོ་དེ་ལ་ཟེར། ད་ཁྱོད་འདི་ཡོད་ཐུ་མོ་དྲང་མོ་རེད། ཁོས་ས་རྒྱུ་ཡོང་དྲང་མོ་མང་གི་དེ་ཡིན་དུ་ཡོང་ཅི་ཅི་ཟེར་དགོས་རེད་གོ། ས་འདྲ་ཡིན་ན་ད་འདི་འདི་འདྲ་བཟོ་འགྲོ་ས་འདི་ཡོད་རེད། འདི་འདི་འདྲ་འདི་རེད། ད་འདི་ཡོད་དོ་རེད། འདི་འདི་བཀོད་ཉན་མ་ཟེར། ད་ཁྱོད་ར་ཤེས་རྒྱུ་མ་ལེ། དེ་འདྲ་ཡོང་ཁྱོད་ལ་སྐད་ཆ་ག་ལ་གང་ཚ་དྲི་དགོས་ཀྱི་འགི། དེ་ཁྱོད་ནང་ཡིན་ན་ཅི་ཟེར་དགོས་ལུས་རྫི་རེད་དོ་མ་རེད་ཟེར་ནས་མོ་ལ་སྐད་ཆ་བཤད་ས་ཨ། བཀའ་དྲིན་ཆེ་ལགས་ཀྱི་རྗེས་མ་ནོར་བ་བཀའ་དྲིན་ཆེ། དེ་ཟེར་ཡོད་དོ། དེ་ནི་མི་རེད་ཟེར། མི་རེད་ཟེར་དེ་ཟེར་ཡོད་དོ་རེད། དེ་ནི་འོ་ཡ་ཟེར་ཟེར། དེ་བུ་དེ་དང་མོ་དེ་ཉིན་མ་ལུས་ཕན་ཐག་རྒྱུབ་ཟེར་ཟེར། དེ་མོ་ཚུན་ཐག་བཟོ་ཡོད་དོ། དེ་མོ་ཚུ་བཙལ་དོན་དེ་ནི་མོ་ད་ལྟ་འདི་རུ་དེ་སྐད་ཅིག་བཟོས་ས་ཨ། ང་ཅི་ཟེར་གོ་ཁྱི་ཐེངས་མ་དང་པོ་དང་པོ་དུས་ལ་ཅི་ཟེར་གོ་རོ་ང་དེ་འདྲའི་གི་སློབ་གྲྭ་རྒྱུགས་སྤྲད་པའི་སྐབས་སུ་ཡིན་ན་དེ་ནི་བཀའ་དྲིན་ཆེ་བོ་བུ་དེ་འདྲ་ཅིག་ཡོད། དེ་བས་ད་གི་ངས་རྒྱུགས་འཕྲོད་ཐིག་དེ་ནི་རྒྱུགས་འཕྲོད་ཚར་མི་ཚད་གི་དེ་ནི་ག་ཡི་གོ་མ་ཡུལ་སྐོར་གྲོང་ཁྱེར་ཡིན་ན་འཕྲོད་དེ་འཕྲོད་ཚར་འཕྲོད་འགྲོ་དུས་ཡིན་ན་ཡང་མོས་བཀའ་དྲིན་ཆེ་ཟེར་ས་ཅིག་མ་གཏོགས་གི་དེ་ནི་ཐ་ན་ཟ་མ་ཟ་ས་མཉམ་པོ་ལངས་མ་ཐིག་དེ་དེ་བུ་དེ་འདྲ་ཡིན་ན་ད་འདི་བཙལ་འདུག་ཟེར་ནས་མོས་བཤད།